སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཀུན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་བ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཀུན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་བ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཀུན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་བ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དེ་ནས་ད་ཕ་གི་སྤྱིར་བཏང་ནང་ཆོས་ཀྱི་འགྲོ་སྟངས་དེ། ནང་ཆོས་ཀྱི་འགྲོ་སྟངས་ད་ཆོས་ལུགས་གཞན་དང་ད་ཐུན་མོང་མ་ཡིན་པ་འདྲ་བོ་ལབ་ཆོག་ལ། གཞི་ལམ་འབྲས་བུའི་སྒོ་ནས་གཏན་ལ་འབེབས་པའི་ཅིག། ད་འདི་གཞི་ལམ་འབྲས་བུའི་རྣམ་གཞག་འདི་ད་ཐ་སྙད་རགས་པའི་ཐོག་ནས་བཤད་པ་ཡིན་ན། སྔོན་ལ་དངོས་ཡོད་གནས་ཚུལ་ཞིབ་འཇུག་མཐིལ་ཕྱིན་པ་བྱེད། དངོས་ཡོད་གནས་ཚུལ་འདི་ཇི་མ་ཇི་བཞིན་ཤེས་པའི་ཐོག་ནས། ཨ་ནི་དེ་དང་རན་པའི་དངོས་ཡོད་གནས་ཚུལ་དང་འཚམ་པའི་དངོས་ཡོད་གནས་ཚུལ་དང་རན་པའི་དངོས་ཡོད་གནས་ཚུལ་དང་མཐུན་པའི་ཨ་ནི་ཐབས་ཤེས་ཅིག་གི་ཐོག་ནས། ཨ་ནི་སྡུག་བསྔལ་སེལ་ཡས་དང་བདེ་བ་སྒྲུབ་པའི་ཐབས་ཤེས་དེ་དེ་འདྲ་ཅིག་བྱས་པ་ཡིན་ན། ཨ་ནི་ཕ་གིའི་འབྲས་བུ་དེ་ཨ་ནི་མ་ནོར་བ་ཅིག་ཡང་དག་པ་ཅིག་ཡོང་ཐུབ་པས། འོ་དེ་འདྲ་ཅིག་ནས་ཨ་ནི་ཕ་གིའི་རྣམ་གཞག་འདིའི་ཐོག་ནས་ད་ད་ལྟ་གཏན་གྱི་བདེ་བ་སྒྲུབ་པའི་དང་སངས་རྒྱས་གོ་འཕང་སྒྲུབ་པའི་སྐབས་ལ་ཡང་གཅིག་པ་གཅིག་རྐྱང་བྱས་ནས་ད་གཞི་ལམ་འབྲས་བུའི་རྣམ་གཞག་གི་ཐོག་ནས་འདུག་གསུང་གི་ཡོད་རེད་བ། ད་ནང་གསེས་ཀྱི་ཨ་ནི་ཕ་གིའི་ནང་ཆོས་སྤྱི་ཡི་ད་སྒྲོམ་གཞི་འདྲ་བོ་སྐད་ཆ་བཤད་ཡོང་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་ཡང་ཡང་གསུངས་བསྡད་ཀྱི་བདེན་པ་བཞི་དེ་ད་ནང་ཆོས་སྤྱི་ཡི་སྒྲོམ་གཞི་བྱས། ད་འདི་བཞི་གསུངས་པའི་སྐབས་ལ་ཨ་ནི་ད་སྐུ་མདུན་གྱིས་སྐྱབས་མགོན་རིན་པོ་ཆེ་ད་རྟག་པར་གསུངས་བསྡད་ཡིན་ཙང་དཔེ་ཆ་ཧ་གོ་གི་རེད། ད་ཀྱི་གསལ་བཤད་ཀྱི་ལབ་པ་མ་རེད། ད་ངོ་བོ་ལ་བདེན་པ་བཞིའི་རྣམ་གཞག་འདི་འདུག་དེ་འདྲ་དེ་འདྲ་རེད་ཟེར་གཏན་འབེབས་ཅིག་བྱས། བདེན་པ་བཞིའི་རྣམ་གཞག་དེ། ཨ་ནི་ཕ་གིའི་ལམ་ལ་སྦྱར་ཡོང་དུས་ཙ་ནས་ཨ་ནི་དེ་འདྲ་ཡིན་ཙང་ཨ་ནི་སྡུག་བསྔལ་ཤེས་དགོས་རེད། ཀུན་འབྱུང་སྤང་དགོས་རེད་ཟེར་ནས་ཨ་ནི་ཕ་གིའི་ཉམས་ལེན་ལ་སྦྱར་སྟངས་དེ་བྱས། ཨ་ནི་དེ་ནས་ཨ་ནི་འབྲས་བུ་ལ་བསྡད་པ་དེ་ལ་ད་ཕ་གིའི་ནམ་རྒྱུན་ད་ཕ་གིའི་འདི་བྱེད་དུས་མཛོད་ནང་ལ་དྲངས་བཞག་ཡས་ཀྱི་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ཟེར་ཡས་ཀྱི་ཕ་གི་དེའི་ཐོག་ནས་དེ་བྱེད་དགོས་པ་རེད། ད་དེ་དང་མི་འདྲ་བ་ཅིག་གིས་ད་ལྟ་མངོན་པར་འབྱུང་བའི་མདོ་དང་། ཨ་ནི་ཆོས་ཀྱི་འཁོར་ལོའི་མདོ་དེ་ཚོ་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་སྡུག་བསྔལ་ཤེས་སོ། ཀུན་འབྱུང་སྤང་ངོ་། ཨ་ནི་འགོག་པ་མངོན་དུ་བྱས་སོ། ལམ་བསྒོམ་མོ་ཟེར་ཡས་ཅིག། དེ་བྱེད་དུས་ཙ་ནས་དེ་གི་འབྲས་བུ་ལ་བསྡད་པ་དེ་ད་གཉིས་ཀ་ཡི་ཐོག་ནས་ཐོན་གྱི་རེད་དེ། དེ་གི་གསལ་པོ་ཅིག་ག་རེ་ཆགས་ཀྱི་རེད་ཟེར་ན། སྔོན་ལ་བདེན་བཞི་ངོ་སྤྲོད་གནང་བཞིའི་རྣམ་གཞག་དེ། ཨ་ནི་རིམ་པ་གཉིས་པའི་སྐབས་ལ་ཨ་ནི་དེ་འདྲ་ཡིན་ཙང་ཨ་ནི་ཕ་གིའི་སྡུག་བསྔལ་ཤེས་པར་བྱེད་དགོས་རེད། ཀུན་འབྱུང་སྤང་དགོས་རེད་ཟེར་ཡས་ཀྱི་ལམ་ཉམས་ལེན་བྱེད་སྟངས་དེ་གནང་། ཨ་ནི་གསུམ་པའི་སྐབས་ལ་ཨ་ནི་ངེད་ཀྱིས་སྡུག་བསྔལ་ཤེས། དེ་གསུང་ཡས་དེ་ད་ག་སེ་མ་ཡིན་པ་ཁོ་རང་གིས་བཅོམ་ལྡན་འདས་ཉམས་མྱོང་གི་ཐོག་ནས་ངས་སྡུག་བསྔལ་ཤེས་སོང་། ཀུན་འབྱུང་སྤངས་པ་ཡིན། ཨ་ནི་ཕ་གིའི་འགོག་པ་མངོན་དུ་བྱས་པ་ཡིན། ལམ་བསྒོམས་པ་ཡིན་གསུངས་པའི་བཟོ་འདྲ་ཆགས་འོང་འདུག། འབྲས་བུ་ལ་བསྡད་པ་དེ། འོ་དེ་ཏོག་ཙམ་མི་འདྲ་བ་ཞིག་འདུག་མངོན་པར་འབྱུང་བའི་མདོ་ནང་། དེ་བྱེད་དུས་ད་བདེན་བཞིའི་འགྲོ་སྟངས་དེ་ཕ་གིའི་བདེན་བཞི་ཟེར་ནས་ཕ་གིའི་གཞུང་ནང་ལ་བཤད་བཞག་ཡོད་སྐད་ཆ་མ་ཡིན་པ། རགས་པ་རགས་པ་བྱས་ནས་ང་རང་ཚོ་འཚོ་བའི་རྣམ་གཞག་རྒྱུན་ལྡན་ནས་དཀའ་ངལ་ག་རེ་འཕྲད་པ་ཡིན་ནའི་དཀའ་ངལ་དེའི་རྒྱུ་རྩད་གཅོད་བྱས་བྱས། འདི་སེལ་ཐུབ་པས་འདུག་མི་འདུག་སེལ་ཐུབ་པས་འདུག་ན་འདི་ཐབས་ཤེས་ག་རེ་རེད་འདུག་ཟེར་ནས་མར་སྦྱར་ནས་ཚང་མ་ལ་ཕ་གི་ཁྱད་ཡོད་དེ་ངས་ཆགས་བསྡད་ཡོད་རེད་བ། ག་རེ་ཟེར་དགོས་རེད། ལྷག་པར་དུ་ཨ་ནི་ཆོས་ཀྱི་ཉམས་ལེན་བྱེད་དུས་ཙ་ནས་བདེན་བཞིའི་འགྲོ་སྟངས་དེ་ཏག་ཏག་འཁྱེར་ནས་འགྲོ་ན་ཨ་ནི་ནོར་འཁྲུལ་མ་ཡོང་ཡས་ལ་ཞེ་པོ་ཅིག་ཁྱད་པར་ཡོད་རེད། དེ་མ་ཡིན་ན་ཨ་ནི་དད་པ་ཡོད། ཨ་ནི་རིགས་པའི་རྗེས་སུ་དངོས་གནས་དྲང་གནས་འདི་དཀོན་པོ་ཆགས་བསྡད་ཡོང་དུས། བདེན་བཞིའི་འགྲོ་སྟངས་དང་མཐུན་པ་བྱས་ནས་མ་འགྲོ་ན་ཨ་ནི་ཡ་མཚན་མངོན་ཆུང་དང་ཆོས་གཉིས་ནོར་འགྲོ་ཡའི་ཉེན་ཁ་འདུག། ཁྱད་མཚར་པོ་ཅིག་མི་གཞན་དག་ཀུན་ལ་མ་གྲགས་ཡས་ཅིག་བྱུང་ན་དད་པ་བྱས་ཏེ་བྱུང་པ་ཡིན་ན་འདི་ལ་བདེན་བཞིའི་འགྲོ་སྟངས་ཁྱོན་ནས་ཡོད་མ་རེད་བ། འདི་ལས་ཕ་གིའི་བཤད་སྟངས་གཅིག་བྱས་ནས་བཤད་ན་དེ་འདྲའི་ལབ་ཡས་འདུག། ད་ཀུན་འབྱུང་བདེན་པ་ཟེར་དུས་ཨ་ནི་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་། འདི་ནང་ནས་གཙོ་བོ་ཉོན་མོངས་པའི་ཀུན་འབྱུང་ཆགས་བསྡད་ཡོད་རེད། ཉོན་མོངས་སྤང་དགོས་རེད་ལབ་དུས་ད་ཀུན་འབྱུང་བདེན་པའི་སྐད་ཆ་བྱས། ག་རེ་བྱས་ནས་སྤང་དགོས་རེད། དེ་ལ་བརྟེན་ནས་དཀའ་ངལ་ཡོང་གི་འདུག། སྡུག་བསྔལ་བདེན་པ་ཡོང་གི་འདུག། སྡུག་བསྔལ་བདེན་པ་བྱས། འོ་ན་སྤང་ཐུབ་ཀྱི་རེད་པས་ཟེར་ན་ད་སྤང་ཐུབ་པ་དེ་གྲུབ་ཡོང་དུས་ཨ་ནི་འགོག་བདེན་བྱས། ཨ་ནི་ཐབས་ག་རེ་ལ་བརྟེན་ནས་སྤང་དགོས་རེད་ཟེར་དུས་ཨ་ནི་ལམ་བདེན་གྱི་རྣམ་གཞག་དེ་འདུག་སེ་སླེབས་ཡོང་གི་འདུག། དེ་བྱེད་དུས་ཙ་ནས་ང་ཚོའི་གི་ད་དགོས་དོན་ག་རེ་ཡིན་ནའི་སྔོན་ལ་དེ་འདྲ་དེ་སོ་སོ་ལ་དགོས་ཡ་རེད་འདུག་རེད་མི་འདུག་ཟེར་ཡ་དེ་རེད་བ། དེ་ལབ་དུས་དགོས་ཡ་རེད་འདུག་ལབ་དུས་སོ་སོ་ལ་ཕན་ཐོགས་ག་རེ་འདུག། འཕྲལ་ལ་ག་རེ་ཕན་གྱི་འདུག། ཕུགས་ལ་ག་རེ་ཕན་གྱི་འདུག། དེ་ད་ཤེས་པ་བྱེད། དེའི་ཕན་ཐོགས་གལ་སྲིད་དེ་འདྲ་བྱུང་པ་ཡིན་ན་ཨ་ནི་ཕན་ཐོགས་འདུག་ལབ་པ་ཡིན་ན་དེ་དེ་ཡོང་ཐུབ་ཀྱི་རེད་མ་རེད། དྲི་བ་གཉིས་པ་དེ་དེ་ཆགས་བསྡད་ཡོད་རེད་བ། ཨ་ནི་ཕན་ཐོགས་ཡོང་ན་ཕན་ཐོགས་ཡོད་ཡ་ཅིག་ཡིན་ནའི་སོ་སོའི་གི་གནས་སྟངས་ཀྱི་ཐོག་ནས་ཡོང་མ་ཐུབ་ཡ་ཅིག་ཡིན་ན་འབད་བརྩོན་བྱས་ནས་དཀའ་ལས་རེད་བ། ད་དཀའ་ལས་ཁག་རོགས་མ་གཏོགས་ཡོད་མ་རེད་བ། ད་ཡོང་ཐུབ་ཡ་ཅིག་འདུག་ན་ཨ་ནི་འདི་ལ་ཨ་ནི་ཐབས་ཤེས་ད་ཆ་ཚང་བ་ཅིག། རྒྱུ་སྣ་གཅིག་ཙམ་མ་ཡིན་པ་ད་རྒྱུ་ཆ་ཚང་ཅིག་ཕ་གི་ཁོག་ལོངས་པ་བྱས་ནས་ཨ་ནི་བེད་སྤྱོད་བྱེད་ཡ་ཅིག་ག་འདྲ་བྱེད་དགོས་རེད་ཟེར་ཡ་ཅིག། འོ་དེ་འདྲའི་གི་ རྣམ་གཞག་གི་ཐོག་ནས་འགྲོ་བ་ཡིན་ན་ད་ཏོག་ཙམ་རིགས་པའི་རྗེས་འབྲང་འདྲ་བོ་ཆགས་ཡོང་གི་རེད་བ། དེ་བྱེད་དུས་ཙ་ནས་ད་བདེན་བཞི་འདི་ནང་ཆོས་སྤྱི་ཡི་ད་སྒྲོམ་གཞི་གསུང་ཡས་དེ་ཨ་ནི་སྤུས་དག་པོ་ཅིག་ཡོང་ཡས་ལ། སྤྱིར་བཏང་ད་བདེན་བཞིའི་རྣམ་གཞག་ཤེས་དགོས་པ་མ་ཟད། ད་དུང་ཕ་གིའི་དབུ་མའི་གི་གཞུང་ནང་ལོགས་ནས་ད་དཔལ་ལྡན་ཟླ་བ་གྲགས་པའི་གི་ཕ་གིའི་བདེན་བཞི་གི་ད་ཕྲ་བའི་བདེན་བཞི་ཟེར་ནས་ཡང་ཕ་གིའི་ཕྲ་བའི་མི་རྟག་སོགས་16་ཟེར་ནས་བདེན་བཞིའི་ཁྱད་ཆོས་འོ་དེ་གསུང་ཡས་དེ་ཚོ་ཤེས་དགོས་པ་བྱས། དེ་ཙམ་མ་ཟད་ད་རྒྱུད་བླ་མ་དང་དེ་ཚོ་ནས་གསུངས་བཞག་ཡས་ཀྱི་ད་ཐེག་ཆེན་ཐུན་མོང་མ་ཡིན་པའི་བདེན་བཞི་ཟེར་ནའང་འདྲ། ཨ་ནི་ཤེས་སྒྲིབ་ཀྱི་དབང་དུ་བྱས་པའི་ད་སྡུག་བསྔལ་བདེན་པ་དང་ཀུན་འབྱུང་དང་ཨ་ནི་དེ་སྤངས་པའི་འགོག་བདེན་དང་ལམ་བདེན་བྱས་ནས་བདེན་བཞིའི་རྣམ་གཞག་འོ་དེ་ཡས་ད་ཤེས་དེ་འདྲ་བྱུང་པ་ཡིན་ན་ཨ་ནི་གཞི་ནས་བདེན་བཞི་ཟེར་དུས་ད་ཐེག་པ་ཆེ་ཆུང་ཆོས་ཡོངས་རྫོགས་ཧྲག་སྟེ་སླེབས་བསྡད་མཁན་ཅིག་ཨ་ནི་ཆགས་ཀྱི་རེད་བ། ད་དེ་འདྲ་བྱས་ནས་བདེན་བཞི་འདི་ནང་ཆོས་སྤྱི་ཡི་སྒྲོམ་གཞི་ཡིན་པ་ནང་བཞིན་ཨ་ནི་ཐེག་པ་ཆེན་པོའི་ཆོས་ཀྱི་སྒྲོམ་གཞི་ག་རེ་རེད་ཟེར་ན། ད་འདི་རེད་ལབ་ཆོག་ཡ་འདྲ་པོ་ཅིག་ཡོད་རེད། གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། འབྲས་བུ་སྐུ་གཉིས་ཟེར་ནས་དེ་འདྲའི་གི་རྣམ་གཞག་དེ་ཨ་ནི་ཐེག་པ་ཆེན་པོ་གི་ད་ཆོས་སྤྱིའི་སྒྲོམ་གཞི་འདྲ་པོ་ཆགས་བསྡད་ཡོད་ཅིག་བྱས་ཙང་ད་གཞི་བདེན་པ་གཉིས་ཟེར་དུས་ད་དོན་དམ་བདེན་པ་རང་བཞིན་གྱིས་ཨ་ནི་སྟོང་པའི་ད་རང་ངོས་ནས་མེད་པའི་ཨ་ནི་མེད་པ་དེ་ད་དོན་དམ་བདེན་པ་བྱས། ཨ་ནི་རྟེན་འབྲེལ་རྒྱུ་འབྲས་དང་ད་ཞར་ལ་བརྟེན་པའི་རྟེན་འབྲེལ་ལ་སོགས་པའི་རྟེན་འབྲེལ་གྱི་རྣམ་གཞག་དེ་དེ་གས་དེ་ཨ་ནི་ཀུན་རྫོབ་བདེན་པ་བྱས། བྱས་ཙང་ད་དེ་གཉིས་དེ་ཨ་ནི་ཕ་གི་གཞིའི་གནས་སྐབས་སུ་འགལ་བ་མེད་པ་བྱས་ནས་ཕ་གི་གཏན་ལ་འབེབས་ཐུབ་ཡས་ཅིག་དགོས་ཡས་ཅིག་རང་བཞིན་གྱིས་སྟོང་པ་ཡིན། ཨ་ནི་རྒྱུ་འབྲས་ཀྱི་རྟེན་འབྲེལ་ལ་ཡོད་དེ་ངེས། ད་འདི་ལ་དུས་རང་བཞིན་གྱིས་མེད་པ་དང་ཡོད་པ་གཉིས་ཚོགས་གཅིག་ཕ་གི་རྒྱུ་འབྲས་ཀྱི་རྟེན་འབྲེལ་རྣམ་གཞག་ཡོད་པ་གཉིས་ཚོགས་གཅིག་ཨ་ནི་གཏན་ལ་འབེབས་ཐུབ་པ་ཡིན་ན། ཨ་ནི་གཞིའི་རྣམ་གཞག་དེ་ཆགས་འགྲོ་གི་རེད་བ། བྱས་ཙང་ད་དེ་འདྲའི་ཅིག་བྱུང་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ལམ་གྱི་གནས་སྐབས་སུ་ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ནའང་འདྲ། ཡང་ན་ལབ་སྟངས་བྱས་ན་བསོད་ནམས་ཀྱི་ཚོགས་ལབ་ནའང་འདྲ། ཨ་ནི་བསོད་ནམས་ཀྱི་ཚོགས་ལབ་ན་ནི་ཕར་ཕྱོགས་དེ་ལ་ཡེ་ཤེས་ཀྱི་ཚོགས་ཆགས་འགྲོ་གི་རེད། ཚུར་ཕྱོགས་ནས་བྱམས་སྙིང་རྗེ་བྱང་ཆུབ་སེམས་ལབ་ན་ཕ་གིའི་སྟོང་ཉིད་རྟོགས་པའི་ཤེས་རབ། ཐབས་དང་ཤེས་རབ་ཟེར་ནའང་འདྲ། དེ་གཉིས་དེ་ཨ་ནི་ཟུང་འབྲེལ་དུ་ཉམས་ལེན་བྱེད་ཐུབ་ཡས་ཅིག་དེ་ཟུང་འབྲེལ་དུ་ཉམས་ལེན་བྱེད་ཐུབ་པ་ལ་བརྟེན་ནས་ཨ་ནི་ཕ་གིའི་སངས་རྒྱས་ཀྱི་ས་ཡི་ད་གཟུགས་སྐུ་དང་ཨ་ནི་ཆོས་སྐུ་གཉིས་དེ་གྲུབ་ཐུབ་ཡས་ཅིག་འོ་དེ་རྣམ་གཞག་དེ་དེ་རེད། དེ་ལབ་དུས་ཙ་ནས་ད་ག་འདྲ་རེད་ཡོད་རེད་ཟེར་དུས། ད་ཆོས་སྐུ་ལབ་དུས་ད་སྤངས་པ་མཐར་ཐུག་དྲི་མ་ཐམས་ཅད་ཟད་པའི་ད་སྐྱོན་ཐམས་ཅད་དག་པའི་ཨ་ནི་སྤངས་པ་མཐར་ཐུག་དང་དེ་གས་དེ་ཆོས་སྐུ་བྱས། ད་ཕ་གིའི་གཟུགས་སྐུ་ཕ་གིའི་སྐུ་ཕུན་སུམ་ཚོགས་པ་དང་གསུང་ཕུན་སུམ་ཚོགས་པ་དང་དེ་གས་དེ་གཟུགས་སྐུ་དེ་བྱེད་དུས། ད་ག་རེ་ཟེར་དགོས་རེད། སྐྱོན་མེད་པ་བཟོ་ཡས་དེ་སྐྱོན་གྱི་ཆ། སྡུག་བསྔལ་གྱི་ཆ། སྐྱོན་གྱི་ཆ། དེ་གས་དེ་གཙང་མ་བཟོ་ཡས་དེ་ཨ་ནི་ཤེས་རབ་ཀྱི་ཐོག་སྤྱིར་ཤེས་རབ། ལྷག་པར་དུ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཨ་ནི་བཟོ་ཡས་ཅིག་ཡིན་ནའི་ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ད་ཕ་གིའི་སྐྱོན་དེ་གས་དེ་མེད་པ་བཟོས་པའི་སྐབས་ལ་སྐྱོན་མཐའ་དག་མེད་པ་བཟོ་ཡས་དེ་ལ་ཨ་ནི་དེ་ལ་ཨ་ནི་བསོད་ནམས་ཀྱི་ཚོགས་ཀྱི་རྒྱབ་རྟེན་དགོས་ཡས། བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཨ་ནི་རོགས་པ་བྱེད་དགོས་ཡས། ད་ཤེས་རབ་ཀྱི་ལག་རྗེས་འདི་སྐྱོན་མེད་པ་བཟོ་ཡས་བྱས། སྡུག་བསྔལ་མེད་པ་བཟོ་ཡས། སྐྱོན་མེད་པ་བཟོ་ཡས་བྱས། ཡིན་ན་ཡང་འདི་ད་གཙང་མ་གཙང་རྐྱང་ཅིག་མཐའ་དག་མེད་པ་བཟོ་ཐུབ་ཡས་ལ་ཨ་ནི་ཐབས་ཀྱི་ཆ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་འདི་གས་འདི་གས་ཨ་ནི་རོགས་པ་བྱས་ནས་ཨ་ནི་འགྲོ་དགོས་ཡས་ཅིག་ཡང་ཚུར་ཕྱོགས་ནས་བསོད་ནམས་ཀྱི་ཚོགས་ཟེར་ནའང་འདྲ། ཡང་ན་མེད་ན་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ནའང་འདྲ། ད་ཕ་གིའི་འདི་སྤྱི་ཁྱབ་ཀྱི་ཕ་གིའི་ཁྱབ་ཆེན་པོའི་གི་ཚིག་བེད་སྤྱོད་བཏང་ན་གཞན་ཕན་གྱི་སེམས། གཞན་ཕན་གྱི་སེམས་འདི་བདེ་སྐྱིད་ཀྱི་རྩ་བ་ཡིན་ཏེ་ངེས། ཚེ་འདི་གི་བདེ་སྐྱིད་ཀྱི་རྩ་བ། ཚེ་ཕྱི་མའི་བདེ་སྐྱིད་ཀྱི་རྩ་བ། ཨ་ནི་ཐར་པའི་བདེ་སྐྱིད་ཀྱི་རྩ་བ། ཕ་གིའི་སངས་རྒྱས་ཀྱི་ད་གོ་འཕང་གི་ད་དེ་འདྲའི་གི་མཐར་ཐུག་གི་བདེ་སྐྱིད་ཀྱི་རྩ་བ། དེ་བྱེད་དུས་གཞན་ཕན་གྱི་སེམས་འདི་ཇི་ཙམ་གྱིས་གོང་འཕེལ་དུ་འགྲོ་བའི་ཚོད་ཀྱིས། ཨ་ནི་འདི་ཏག་ཏག་བློ་ལ་སླེབས་ཀྱི་མི་འདུག་ད་བསོད་ནམས་ཀྱི་ཚོགས་འདི་ཇི་ཙམ་གྱིས་བསགས་པའི་ཕ་ཡར་རྒྱས་ཕྱིན་ནས་འདི་བྱས་པའི་ཚོད་ཀྱིས་བདེ་སྐྱིད་འདི་ཆེ་རུ་ཆེ་རུ་ཆེ་རུ་ཕྱིན་ནས་མཐར་ཨ་ནི་བདེ་སྐྱིད་མཐར་ཐུག་འགྲུབ་པས། ཡིན་ནའི་འདི་འགྲུབ་པ་ལ་ཨ་ནི་འགལ་རྐྱེན་འདི་གས་འདི་ཨ་ནི་ཤེས་རབ་ཀྱིས་སེལ་དགོས། ཨ་ནི་ཤེས་རབ་ཀྱི་འགལ་རྐྱེན་སེལ་ཡས་ཀྱི་མཐུན་རྐྱེན་འདི་ཐབས་ཀྱིས་འགྲུབ། ཨ་ནི་ཐབས་ཀྱི་ཨ་ནི་མཐུན་རྐྱེན་ཕ་གི་ལེགས་པའི་ཆ་དེ་འགྲུབ་ཡས་ཀྱི་འགལ་རྐྱེན་འདི་ཤེས་རབ་ཀྱིས་སེལ། འདི་བྱེད་དུས་ཨ་ནི་ཁོ་ཚོ་གཉིས་ཟུང་འབྲེལ་དུ་འགྲོ་དགོས་ཡ་དེ་འདི་ཆགས་དགོས་རེད། བྱས་ཙང་འདི་བྱེད་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕ་གི་མདོ་མང་པོའི་ནང་ལོགས་ལ་ཨ་ནི་རང་བཞིན་གྱིས་གྲུབ་པ་ཡོད་མ་རེད། ཡིན་ནའི་ཨ་ནི་ལས་དང་རྒྱུ་འབྲས་ཡོད་རེད་ཟེར་ནས་ཕ་གི་ཁྱད་པར་ཕྱེ་ནས་གསུངས་ནས། དཔེར་ན་ད་ཏིང་ངེ་འཛིན་རྒྱལ་པོའི་མདོ་དང་དེ་ཚོའི་ནང་ལོགས་ལ། ཨ་ནི་འཁོར་བ་ཟེར་ཡས་དེ་རྨི་ལམ་ནང་བཞིན་རེད། སུ་ཡང་སྐྱེ་བ་ཡོད་མ་རེད། འཆི་བ་ཡོད་མ་རེད། དེ་ནས་ཤི་ནས་ཨ་ནི་ཕར་འགྲོ་བ་ཡོད་མ་རེད། རང་བཞིན་གྱིས་ཡོད་མ་རེད་ཟེར་གྱི་རེད་བ་ད། ཡིན་ན་ཡང་ཨ་ནི་ལས་བྱས་རྣམས་ནི་ནམ་ཡང་མེད་མི་འགྱུར་ཟེར་ཡས་ཀྱི་ད་ཕ་གི་ལས་བྱས་ནས་ཨ་ནི་འབྲས་བུ་མེད་པ་ཆགས་ཀྱི་མ་རེད། ལས་དེ་ཕ་གི་འབྲས་བུ་སྨིན་གྱི་རེད། དེ་ཡང་ཡོང་གི་རེད་ད། འཁོར་བ་ན་ཡང་དཀར་ནག་འབྲས་བུ་སྨིན་ཟེར། ད་ལས་མི་དགེ་བ་བསགས་ན་སྡུག་བསྔལ་ཡོང་ཡས། ལས་དགེ་བ་བསགས་ན་བདེ་བ་ཡོང་ཡས། དེ་འདྲའི་རྣམ་གཞག་དེ་ཡོད་རེད། དེ་འདྲའི་གི་གཉིས་ཚོགས་གསུང་ཡས། ད་འདི་ནང་བཞིན་གཅིག་གིས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་དེ་ཡོད་རེད་བ། ཆོས་རྣམས་སྟོང་པ་འདི་ཤེས་ནས། ཨ་ནི་ལས་དང་འབྲས་བུ་བསྟན་པ་གང་། ངོ་མཚར་བས་ཀྱང་འདི་ངོ་མཚར། རྨད་བྱུང་བས་ཀྱང་འདི་རྨད་བྱུང་ཟེར་ནས། ད་ཆོས་དབྱིངས་བསྟོད་པ་རེད་པས། བྱང་ཆུབ་སེམས་འགྲེལ་རེད་དྲན་གྱི་འདུག་ཆོས་དབྱིངས་བསྟོད་པ་ཡིན། གངས་ཅན་མགོན་པོ་ཀླུ་སྒྲུབ་ཀྱི་ཆོས་དབྱིངས་བསྟོད་པ་ཡིན་ས་རེད། འོ་དེ་ནང་ལོགས་དེ་འདྲ་གསུངས་རེད། རང་བཞིན་གྱིས་སྟོང་པ་ཡིན་པ་ཤེས་ནས་ཨ་ནི་ལས་འབྲས་ཀྱི་བླང་དོར་ལ་འཇུག་པས་དེ་ཨ་ནི་ངོ་མཚར་བ་རེད། དེ་འདྲ་གསུངས་ཡས། ཨ་ནི་ད་ལྟ་ཕ་གི་རྗེ་བཙུན་མི་ལ་གིས་ད་ག་རང་གསུངས་ཡོད་རེད། ཨ་ནི་སྟོང་ཉིད་ཀྱི་ད་སྟོང་ཉིད་ཡག་པོ་ཅིག་གོ་བ་ཡིན་ན། སྟོང་པ་ཉིད་རང་རྒྱུ་འབྲས་སུ་ཤར་བར་གོ་ནས། ཨ་ནི་ལས་འབྲས་ཀྱི་བླང་དོར་སྡིག་སྤོང་དགེ་སྒྲུབ་ལ་བརྩོན་པ་ཇེ་ཆེར་འགྲོ་བ་ཡིན། ཕ་གི་སྟོང་པ་ཉིད་གོ་བ་ཡག་པོ་ཅིག་བྱུང་བ་ཡིན་ན། ཨ་ནི་སྟོང་པ་ཉིད་ཁོ་རང་རྒྱུ་འབྲས་སུ་ཤར་བ། དེ་འདྲའི་གོ་བ་ཅིག་སླེབས་བྱས་ལས་རྒྱུ་འབྲས་ལ་ཨ་ནི་ཕ་གི་བརྩི་མཐོང་ཆེ་རུ་ཕྱིན་ནས་ཡིད་ཆེས་ཆེ་རུ་ཕྱིན་ནས་སྡིག་པ་སྤང་ཡས་དགེ་བ་སྒྲུབ་ཡས་ལ་ཤུགས་ཆེ་རུ་རང་འགྲོ་གི་རེད། དེ་འདྲ་གསུངས་ཏེ། ད་ད་ག་རང་གཅིག་པ་གཅིག་རྐྱང་བྱས་ནས་ཨ་ནི་རྗེ་རིན་པོ་ཆེ་གིས་ཨ་ནི་ག་ས་སྟོང་པ་ཉིད་རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན། ཨ་ནི་མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ། ཚིག་གཅིག་པ་ཡོང་གི་འདུག་སྟོང་པ་ཉིད་རྒྱུ་དང་འབྲས་བུར་འཆར་བའི། ཕ་གི་དེ་ལ་འཆར་བའི། དེ་འདྲའི་གི་ཨ་ནི་ཚུལ་དེ་ཤེས་པ་ཡིན་ན་ཨ་ནི་རྟག་ཆད་མཐའ་གཉིས་དང་བྲལ་གི་རེད། གསུང་ཡས། འོ་དེ་འདྲའི་གི་ད་གཅིག་པ་གསུང་གི་ཡོད་རེད། ད་མཁས་པ་མཚན་ལྡན་འདི་ཚོ་གིས། བྱས་ཙང་དེ་བྱེད་དུས་ཕ་གི་དེ་འདྲའི་ཅིག་ཏག་ཏག་ཡོང་གི་མི་འདུག་ན། ཕ་གི་སོ་སོའི་གི་རང་ངོས་ནས་མེད་པར་ཁ་ནས་ག་རེ་བཤད་པ་ཡིན་ནའི་སྟོང་ཉིད་གཏན་ལ་འབེབས་པའི་སྟོང་ཉིད་དེ་ཏག་ཏག་འགྲོ་གི་མེད་པའི་རྟགས་འདྲ་པོ་ཆགས་འགྲོ་གི་ཡོད་རེད་བ། དེ་འདྲའི་གི་མྱོང་བ་ཅིག་ངེས་པ་དེ་སྐྱེ་གི་མི་འདུག་ན། ཨ་ནི་ཕ་གི་སོ་སོའི་གི་གཏན་འབེབས་བྱས་ཏེ་སྟོང་ཉིད་གོ་བ་དེ་ད་ཕྱིན་ཅི་ལོག་ཏུ་སོང་བའི་རྟགས་འདྲ་པོ་ཆགས་འགྲོ་གི་ཡོད་རེད། ཡིན་ནའི་དེ་ཡོང་མ་ཡོང་ཟེར་ཡས་དེ་ཕ་གི་གོ་བ་རགས་པ་ཙམ་གྱིས་ཡོང་པའི་ངེས་པ་ཡོད་མ་རེད། དེ་སྒོམ་ནས་ཨ་ནི་བལྟ་དགོས་པ་རེད། དེ་བྱེད་དུས་ཙམ་ནས་སྟོང་ཉིད་གོ་བ་ཡག་པོ་ཅིག་གོ་བ་ཏག་ཏག་ཅིག་ཁོ་རང་མ་ནོར་བ་ཅིག་རག་པ་ཡིན་ནའི་མ་སྒོམ་ན་ཨ་ནི་དེ་མྱོང་བ་དེ་ཚོ་སྐྱེ་གི་མ་རེད་བ། བྱས་ཙང་ད་ལྟ་དེ་འབྲོམ་སྟོན་པ་གི་དེ་ཡོད་རེད། འབྲོམ་སྟོན་པ་གིས་ཨ་ནི་སྟོང་ཉིད་ཡག་པོ་ཅིག་གོ་བ་ཡིན་ན་ཨ་ནི་ལས་འབྲས་ལ་ཡིད་ཆེས་ཆེ་རུ་འགྲོ་གི་རེད། ཨ་ནི་ཕ་གི་སྡིག་སྤོང་དགེ་སྒྲུབ་ཀྱི་ཉམས་ལེན་དེ་ཚོ་ཡག་རུ་འགྲོ་གི་རེད། སྙིང་རྗེ་ཆེ་རུ་འགྲོ་གི་རེད་གསུངས་དུས། ཨ་ནི་སྟོང་ཉིད་རྟོགས་ངེས་ལབ་མཁན་མང་པོ་འདུག་ཨ་ནི་དེ་འདྲ་མི་འདུག་ཨ། ཡང་ཞུས་རེད་བ། དེ་ཀུན་ཁ་སྟོང་དུ་སོང་བ་ཡིན། ཁོ་ཚོའི་སྟོང་པ་དེ་ཁ་གི་སྟོང་པ་རེད། ལབ་དུས་ཙམ་ནས་ཁ་ནས་འགྲེལ་བཤད་རྒྱག་ཡ་ཡོད་པ་ཅིག་ལ་སོ་སོའི་སེམས་ཀྱིས་དཔྱད་ནས་ངེས་པ་རྙེད་པ་ཅིག་མ་བྱུང་ན་རྒྱུ་མཚན་མཐོང་ནས་ཨ་ནི་དེ་ཡོང་གི་ཡོད་མ་རེད། དེ་བྱེད་དུས་སོ་སོའི་གི་གོ་བ་རག་བསྡད་པའི་སྟོང་ཉིད་དེ་བསྒོམས་ནས་ཨ་ནི་དཔེར་ན་ད་ཁོང་ཁྲོ་ཟ་བའི་སྐབས་ལ་ཡིན་ན་ཨ་ནི་ཁོང་ཁྲོ་ཟ་ས་གི་མི་དེ་ཨ་ནི་རང་ངོས་ནས་ཡོད་མ་རེད། ཕ་དེ་འདྲའི་གི་བསམ་བློ་བཏང་བྱས་ཨ་ནི་ག་རེ་ཟེར་དགོས་རེད། རང་གི་ངོས་ནས་སྡུག་ཅག་ཡོད་མ་རེད། རང་ངོས་ནས་ཨ་ནི་གནོད་པ་སྐྱེལ་ཡོད་མ་རེད། དེ་འདྲའི་གི་བསམ་བློ་དེ་ཚོའི་ཐོག་ནས་ཁོང་ཁྲོ་དེ་ལ་ཁྱོན་ནས་ཕན་གྱི་མི་འདུག་ན་ཨ་ནི་སྟོང་པ་དེ་ལ་ཤུགས་ཡོད་མ་རེད། འདང་གི་ཡོད་མ་རེད། དེ་ལབ་དུས་ད་སྟོང་པའི་ཕྱོགས་ལ་ཤུགས་རྒྱག་དགོས་ཀྱི་རེད། ད་ཡང་ཨ་ནི་སྟོང་ཉིད་དེ་དེ་སྒོམ་ཡོང་དུས་ཉོན་མོངས་དེ་ཚོ་ཉོན་མོངས་སྐྱེ་སའི་ཡུལ་དེ་སྐྱེ་བའི་སྐབས་ལ་བསམ་བློ་བཏང་ཡོང་དུས་ཉོན་མོངས་ཏོག་ཙམ་མར་ཞི་འགྲོ་ངེས། ཡིན་ནའི་དེ་དང་མཉམ་དུ་བྱམས་སྙིང་རྗེ་ཆུང་རུ་འགྲོ་ཡ་དང་དེ་ཚོ་སླེབས་ཡོང་དུས་ཙམ་ནས་ཡང་ཚུར་ཕྱོགས་བཀག་ཡ་དེ་ཐེབས་ཆེ་དྲགས་ཅིག་ཡོད་པའི་ཕྱོགས་དེ་ལ་ཡང་བཞག་ཐུབ་ཀྱི་མེད་པའི་རྟགས་བསྟན་དགོས། དེ་དུས་སྐབས་ལ་ཡང་རྟེན་འབྲེལ་འཐད་ཚུལ་དེ་ལ་ཚུར་ཕ་གི་ཤུགས་རྒྱབ་འདུག་བྱས་ནས་ཨ་ནི་ཟུང་འབྲེལ་བྱས་ནས་འགྲོ་ཡ་རེད། ད་དེ་འདྲའི་གི་རྣམ་གཞག་དེ་ཨ་ནི་དེ་བྱས་ན་ཨ་ནི་ངོ་མཚར་བ་རེད་གསུང་ཡས་དེ་ག་རེ་རེད་ཟེར་ན། ཨ་ནི་དབུ་མ་པ་མ་གཏོགས་པའི་ད་ཕ་གི་ཕྱི་པ་དང་ནང་པ་དང་སུ་ཡིན་ནའི་ཚང་མ་རང་བཞིན་གྱིས་ཡོད་པ་དང་ཡོད་པ་དེ་དབྱེ་བ་ཕྱེ་མ་ཐུབ་པ་བྱས། ཨ་ནི་རྟེན་འབྲེལ་གྱི་རྣམ་གཞག་བཤད་ཡོང་དུས་ཙམ་ནས་རང་བཞིན་ཡོད་ཤག་ཤག་ཅིག་གི་ཐོག་ནས་ཨ་ནི་རྟེན་འབྲེལ་བཤད་ན་མ་གཏོགས་རྟེན་འབྲེལ་ཁྱོན་ནས་འཇོག་མ་ཐུབ་ངེས། དེ་འདྲའི་ཅིག་ཨ་ནི་འགལ་བ་མེད་པ་བྱས་ནས་ཕ་གི་རང་བཞིན་གྱིས་མེད་པ་ཡིན་དེ་ངས་རྟེན་འབྲེལ་ཡིན་གྱི་གཉིས་ཚོགས་ཤིག་འཇོག་ཐུབ་པ། འཇོག་ཐུབ་པ་མ་ཟད། ཨ་ནི་རང་བཞིན་གྱིས་ཡོད་པའི་སྒྲུབ་བྱེད་དེ་ལ་ཁོང་ཚོས་ཀྱི་རྟེན་འབྲེལ་ཡིན་པ་དེ་བཀོད་དགོས་པ་རེད། ཡོད་པར་ཁས་ལེན་མཁན་དེ་ཚོས། རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་རང་བཞིན་ཡོད་ལབ་བསྡད་ཡ་དེ་ལ་རྟེན་འབྲེལ་ཡིན་པའི་རྒྱུ་མཚན་ད་ག་རང་གི་ཐོག་ནས་ཨ་ནི་རང་བཞིན་གྱིས་མེད་པ་ངོ་སྤྲོད་བྱེད་ཐུབ་པ་དེ་འདྲ་བྱུང་ཡོང་དུས་ཨ་ནི་ངོ་མཚར་སྐྱེ་ཡ་ཅིག་ལྷག་པར་དུ་ཡང་ཐོག་མ་མེད་པ་ནས་ད་ལྟའི་བར་དུ་ཕ་གི་རྟེན་འབྲེལ་གྱི་རྣམ་གཞག་དེ་གའི་དེ་སོ་སོའི་གི་བླང་དོར་བྱས་དེ་དེ་ཚང་མ་རང་བཞིན་གྱིས་ཡོད་པ་གཞི་བཞག་ཅིག་སྒང་ལ་བྱས་ནས་སླེབས་ཡོང་དུས་ད་རང་བཞིན་གྱིས་ཁྱོན་ནས་མེད་བསྡད་པ་ཅིག་ཡིན་ནའི་རྒྱུ་འབྲས་རྣམ་གཞག་དེ་འཐད་བསྡད་པ་དེ་འདྲ་ཅིག་མཐོང་ཡོང་དུས་ཨ་ནི་ངོ་མཚར་སྐྱེ་ཡ་ཅིག་ཡོང་གི་ཡོད་ས་རེད། དེ་ནང་བཞིན་གཅིག་གིས་འབྲས་བུའི་སྐབས་ལ་སྐད་ཆ་བཤད་པ་ཡིན་ན་ཨ་ནི་བཅོམ་ལྡན་འདས་ཀྱིས་ ཐ་མར་རབ་ཏུ་བྱུང་ཡས་དེ། ཨ་ནི་ན་བའི་སྡུག་བསྔལ་དང་རྒན་འཁོགས་ཆགས་ཡས་སྡུག་བསྔལ་དང་ཤི་བའི་སྡུག་བསྔལ་དང་དེ་ཚོ་གཟིགས་ནས་རྐྱེན་འདྲ་པོ་འདུག་བྱས་ནས་ད། དེ་བྱེད་དུས་ཨ་ནི་ན་ཡས་མེད་མཁན་ཤི་ཡས་མེད་མཁན་དེ་འདྲ་ཞིག་དགོས་ཀྱི་འདུག་ཟེར། ཨ་ནི་དེ་ཕ་གི་འཚོལ་ནས་ཨ་ནི་དེ་རྙེད་པའི་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་ལབ་དུས་སྐྱེ་བ་ད་ག་རང་གི་གཅིག་པུའི་སྐད་ཆ་བཤད་པ་ཡིན་ན། ད་ཐུན་མོང་གི་སྣང་ཚུལ་བྱས་ན་བཅོམ་ལྡན་འདས་གྲོངས་རེད་བ། དེ་ལབ་དུས་དགྲ་བཅོམ་པའི་སྐད་ཆ་བཤད་པ་ཡིན་ན་དགྲ་བཅོམ་པ་དེ་གི་དེ་གྲོངས་དགོས་རེད་བ། དེ་བྱེད་དུས་ཙ་ན་སྐྱེ་བ་འདི་གཅིག་པུའི་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་བྱེད་དུས་ཡང་སྐྱེ་བ་ལེན། ཡང་རྒན་འཁོགས་ཆགས་ཤི་ན་རྒན་འཁོགས་ཆགས་ཤི་ཡང་སྐྱེ་བ་ལེན། རྫོགས་ཡས་ཁྱོན་ནས་མེད་བསྡད་མཁན་ཅིག་ད་དེ་འདྲའི་གི་ཕ་གི་སྐད་ཆ་བཤད་ནས་ཨ་ནི་མཐར་འཆི་བ་མེད་མཁན་གོ་འཕང་སྐད་ཆ་དེ་ཨ་ནི་འདུག་བཤད་ཀྱི་ཡོད་རེད་བ། བྱས་ཙང་འཆི་བ་མེད་པའི་གོ་འཕང་དེ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཐོག་ནས་གྲུབ་པ་ཡིན་ཙང་ཨ་ནི་སྟོང་ཉིད་རྟོགས་པའི་ཡེ་ཤེས་ལ་བདུད་རྩི་ཟེར་ནས་མིང་བཏགས་ཀྱི་འདུག་བ། ད་གང་ལྟར་ཡང་དེ་འདྲའི་གི་རྣམ་གཞག་བཤད་པའི་སྐབས་ལ་ད་དཔེར་ན་ང་འདྲ་བོ་ཡིན་ནའི་མ་གི་དང་པོ་ཕར་ཕྱིན་དང་པོ་སླེབས་ཡོང་དུས་ཙ་ནས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གིས་ཨ་ནི་ཕུང་པོ་རྒྱུན་ཆད་ཀྱི་རེད། ཐར་པ་ཐོབ་ཡོང་དུས་ཕུང་པོ་རྒྱུན་ཆད་ཀྱི་རེད། བདག་རྒྱུན་ཆད་ཀྱི་རེད་ལབ་དུས་བདག་རྒྱུན་ཆད་ཚར་ན་ད་ཐར་པ་ཐོབ་མ་ཐོབ་ཆོ་གས་མི་འདུག་བསམ་པ་ཅིག་བློ་ལ་མ་ཤོང་ཡ་ཅིག་དེ་འདྲའི་གནས་ཚུལ་ཡོང་བསྡད་ཀྱི་འདུག་ག་རེ་རེད་ཟེར་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ངོ་འཕྲོད་ཀྱི་ཡོད་མ་རེད། ད་འདིའི་རྗེས་ལ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཏོག་ཙམ་ཅིག་གོ་བ་ཅིག་ཆགས། བདག་ཕུང་པོ་ལས་དོན་གཞན་དུ་མེད་པ་ཟེར་ཡས་དེ་ཚོ་གོ་བ་ཏོག་ཙམ་ཆགས་ཡོང་དུས། ཡང་ཕ་གི་སེམས་ཙམ་པ་དང་དབུ་མ་པ་གིས་ཨ་ནི་ཐར་པ་ཐོབ་ཚར་ནས་ཡང་སྐྱེ་བ་ལེན་གྱི་རེད་ཟེར་དུས་ཡང་སྐྱེ་བ་ལེན་ན་ཡང་འཁོར་བ་རེད་བ་བསམ་བསམ་ཅིག་ཡང་བློ་མ་བདེ་མཁན་ཅིག་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ད་དེ་ནས་ཡར་ཡར་འདི་བྱེད་ཡོང་དུས་ཙ་ནས་ད་འདི་ལས་ཕ་གི་ད་གི་ལབ་ཡས་ཀྱི་ཤེས་སྒྲིབ་ཀྱི་དབང་དུ་བྱས་པའི་ཡང་བདེན་བཞིའི་འགྲོ་སྟངས་དེ་ཚོ་གི་ཐོག་ནས་བསམ་བློ་བཏང་དུས་བྱེད་ཡོང་དུས་ཙ་ནས་ཨ་ནི་ཐར་པ་ཐོབ་ཚར་ནས་སྐྱེ་བ་ལེན་ཡས་དེ་ཡང་ཁོ་རང་དཔག་ཚོད་ཤེས་སྒྲིབ་དབང་དུ་བྱས་པའི་ཡང་སྡུག་བསྔལ་བདེན་པ་ཅིག་ཆགས་ཡོང་བ་རེད། གང་ལྟར་ཡང་འདུག་བྱས་ནས་མཐར་ཨ་ནི་ཁྱོན་ནས་ལེན་ཡས་མེད་མཁན་ཅིག་སྐྱེ་བ་ལེན་པ་མེད་པའི་ད་རྣམ་གཞག་ཅིག་གི་ཐོག་ནས་ཨ་ནི་མྱང་འདས་དེ་ཕ་གི་ཧ་ལམ་གྲུབ་མཐའ་འོག་མ་གི་ཕུང་པོ་རྒྱུན་ཆད་བདག་རྒྱུན་ཆད་ལབ་པའི་གི་ད་འདི་ལབ་ཀྱི་ཡོད་མ་རེད། འདི་མ་རེད། ཡིན་ནའི་འདི་གི་བྲོ་བ་འདྲ་བོ་ཅིག་ཡོད་རེད། བྲོ་བ་འདི་ཏག་ཏག་ཡོད་དེ་ངས་ཁོ་གི་ད་ཅིག་ཡོད་རེད། ད་གོ་བ་དང་བྲོ་བ་ཅིག་ཡོད་རེད། ཁོ་རང་གི་འདི་ལབ་དུས་ཙ་ནས་སེམས་ལ་དེ་ཏག་ཏག་ཡོད་བསྡད་པ་ཅིག་ལ་ཡིན་ནའི་གཟུགས་ཡོད་དེ་ངས་ཅིག་གཟུགས་ཀྱི་ཕུང་པོ་ཡོད་དེ་ངས་ཅིག་གསུང་ཡོད་དེ་ངས་ཅིག་འདི་མེད་ན་སེམས་ཅན་དོན་བྱེད་ཡ་ཡོད་མ་རེད། དེ་འདྲའི་གི་རྣམ་གཞག་ཅིག་གྲུབ་པའི་ཅིག་ཨ་ནི་འདུག་ཅིང་ཐབས་ཤེས་ཟུང་འབྲེལ་གྱི་ལམ་ཉམས་ལེན་འདི་ལ་བརྟེན་ནས་སྒྲུབ་སྟངས་ཅིག་ཤེས་ཡོང་དུས་ཙ་ནས་ཨ་ནི་དེ་འདྲའི་དེ་རྣམ་གཞག་དེ་གྲུབ་པ་ཡིན་ན་ཨ་ནི་ག་རེ་ཡོད་རེད་ཟེར་ན་ཨ་ནི་གཞི་ནས་འཆི་བ་མེད་པའི་སྐུ། འཆི་བ་མེད་པ་ཡིན་དེ་ངས་ཡིན་ནའི་སྐུ་གཟུགས་ཡོད་དེ་ངས་དེ་འདྲའི་ཅིག་ཏག་ཏག་བཞག་ཐུབ་ཡས་ཅིག་དང་ཨ་ནི་དེ་གི་ཐོག་ནས་ད་སེམས་ཅན་མཐའ་མེད་པའི་དོན་བྱེད་ཐུབ་ཡས་དང་དེ་འདྲའི་གི་རྣམ་གཞག་དེ་ཚོ་མཐོང་ན་ཨ་ནི་གཞི་ནས་ད་ངོ་མཚར་སྐྱེ་དངོས་གནས་རང་ད་ངོ་མཚར་སྐྱེ་ཡས་ཅིག་དགའ་སྣང་དང་སྤྲོ་སྣང་ཞེ་པོ་ཅིག་ད་སྐྱེ་ཡས་ཅིག་ཡོང་ཐུབ་ཀྱི་ཡོད་རེད་བ། གཞི་ནས་བདེན་པ་གཉིས་ལམ་ཐབས་ཤེས་འབྲས་བུ་སྐུ་གཉིས་འགྲོ་སྟངས་དེ་གི་ཐོག་ནས། བྱས་ཙང་ད་སངས་རྒྱས་ཀྱི་གོ་འཕང་ཟེར་དུས་ཙ་ནས་ཨ་ནི་མི་གནས་པའི་མྱང་འདས་ཟེར་ལབ་དགོས་པ་རེད། དེ་ལ་མི་གནས་པའི་མྱང་འདས་ཟེར་དུས་ཨ་ནི་སྲིད་ཞིའི་མཐའ་གཉིས་ལ་མི་གནས་པ། ད་གཞིའི་རྣམ་གཞག་དེ་ཕ་གི་བདེན་པ་གཉིས་ཏག་ཏག་གཏན་ལ་འབེབས་ནས་ཨ་ནི་ལམ་གྱི་གནས་སྐབས་སུ་ཐབས་ཤེས་གཉིས་ཟུང་འབྲེལ་བྱས་ནས་ཉམས་ལེན་བྱེད་ཡོང་དུས་ཙ་ནས་འབྲས་བུའི་གནས་སྐབས་སུ་ཨ་ནི་སྲིད་པ་དང་ཞི་བའི་མཐའ་གཉིས་ལས་འདས་པ་ཅིག་འདི་ལ་སངས་རྒྱས་ཟེར་དགོས་པ་རེད། ད་སྲིད་པ་ཟེར་དུས་ཨ་ནི་འཁོར་བ་འཁོར་བྱས་སྡུག་བསྔལ་མྱོང་བསྡད་ཡས་ཅིག་དེ་འདྲའི་བྱུང་བ་ཡིན་ན་ཨ་ནི་སོ་སོའི་ཕ་གི་སྡུག་བསྔལ་ནང་དུ་ལྷུང་བསྡད་མཁན་ཅིག་གིས་ད་གཞན་ཕན་བྱེད་ཐུབ་པའི་མཐིལ་ཕྱིན་པ་གཞན་མི་འཁོར་བ་སྡུག་བསྔལ་མཐའ་དག་ལས་སྐྱབས་ཐུབ་ཡས་དེ་ཡོང་གི་མེད་པ་དེ་ཆགས་བསྡད་ཀྱི་ཡོད་རེད་བ། ད་ཡང་ཕ་གི་སོ་སོ་ཐར་པ་ཐོབ་པ་ཡིན་ན་ཡང་ད་སྟོང་ཉིད་ལ་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ལ་ཡང་བསྐལ་པ་དང་བསྐལ་པའི་བར་དུ་མཉམ་པར་བཞག་སྟེ་ཨ་ནི་དེ་བྱེད་དུས་ཨ་ནི་གཞན་དོན་རྒྱུན་ཆད་བྱས་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཞི་བའི་མཐའ་བྱས་ནས་དེ་ཡང་གཞན་དོན་བྱེད་མ་ཐུབ་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་དེ་གཉིས་ཀའི་མཐའ་ལ་བྲལ་བ། དེ་གཉིས་ཀའི་མཐའ་ལ་བྲལ་ཡ་དེ་ད་ནམ་རྒྱུན་ཡོངས་གྲགས་ཀྱི་ཕ་གི་སྙིང་རྗེ་གིས་ཨ་ནི་ཞི་མཐའ་ལས་སྐྱབས། ཞི་མཐའ་ལས་ཐར། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ཨ་ནི་སྲིད་པའི་མཐའ་ལ་བཅད། འཁོར་བ་ནས་ཐར་ཡ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་བཅད། ཨ་ནི་འཁོར་བ་ནས་ཐར་ན་ཡང་ཕ་གི་ཞི་བའི་མཐའ་ལ་ལྟུང་མ་འགྲོ་ཡ་དེ་ཨ་ནི་སྙིང་རྗེ་གིས་ཨ་ནི་བྱེད་ཡ་བྱེད། འོ་དེ་གསུང་གི་ཡོད་རེད། དེ་བྱེད་དུས་ཙམ་ད་སྙིང་རྗེ་གི་བྱེད་སྟངས་དེ་ད་ཕ་གི་ན་དེ་ཡོང་ཆོག་གི་རེད་བ། ནམ་རྒྱུན་ནང་བཞིན་བྱས་ནས་ད་ག་རེ་ཟེར་དགོས་རེད། ད་ཐར་པ་དེ་ཞེ་པོ་ཅིག་གི་བདེ་སྐྱིད་ཀྱི་མཆོག་ཡིན་པ་དེ་སོ་སོས་མཐོང་ན་ཡང་། ཡིན་ནའི་ད་འདི་ལ་སྟོང་ཉིད་ལ་མཉམ་པར་རྦད་དེ་ཁོ་རང་མཉམ་པར་བཞག་པ་ཡིན་ན། ད་འདི་མ་རྫོགས་བར་དུ་ལབ་དགོས་རེད་བ། ད་འབད་མེད་ལྷུན་གྲུབ་ཏུ་འཇུག་ཡས་ཀྱི་ནུས་པ་མ་རྫོགས་ཀྱི་བར་དུ། མ་རྫོགས་པའི་གོང་ནས་སྟོང་ཉིད་ལ་བསྐལ་པ་དང་བསྐལ་པའི་བར་དུ་མཉམ་པར་བཞག་པ་ཡིན་ན། ད་གཞན་འདི་གི་འདི་ནི་དཔེ་བསགས་ཀྱི་འདུག་སེམས་ཅན་གྱི་དོན་བྱེད་ཐུབ་ཀྱི་མ་རེད། ད་སེམས་ཅན་འདི་གི་འདི་སྙིང་རྗེ་ཟེར་ནས་སེམས་ཅན་བློས་བཏང་མ་ཐུབ་ནས་འདི་གི་ནི་བཀག་བྱས་འདི་ལ་མཉམ་པར་བཞག་ཡས་འདི་ལ་བཀག་འགྲོ་བ་ཡོང་གི་རེད་བ། ད་ཡང་བཤད་སྟངས་གཅིག་ལ་ག་རེ་ཟེར་དགོས་རེད། འདི་ཡས་གསུང་གི་ཡོད་རེད། རྩ་བའི་ད་ང་ཚོ་ད་ཐར་པའི་བདེ་བ་ཟེར་དུས་བློ་ལ་ཤར་གྱི་མི་འདུག་ཐར་པ་ཟེར་དུས་བདེ་སྐྱིད་ཡིན་པ་ཡག་པོ་ཞིག་ཤར་གྱི་ཡོད་མ་རེད། དངོས་གནས་བྱས་ན་ད་ལྟ་འདི་ནང་ལོགས་ལ་ཚོམས་བཅོམ་ལྡན་འདས་ཀྱི་ཚོམས་ནང་ལ་གསུངས་པ་ནང་བཞིན། ཨ་ནི་བདེ་བ་སྡུག་བསྔལ་གྱི་ནང་ནས་མཆོག་དེ་དམྱལ་བ་མནར་མེད་ཀྱི་སྡུག་བསྔལ་རེད། བདེ་བའི་ནང་ནས་མཆོག་དེ་འདོད་ཆགས་དང་བྲལ་བའི་བདེ་བ་དེ་རེད། ཕ་གི་འདི་གསུངས་པ་ནང་བཞིན་ཐར་པའི་བདེ་བ་དེ་ད་བདེ་བ་ཆེ་ཤོས་འདྲ་པོ་ཆགས་ཡོང་གི་རེད། རེད་དེ། ཡིན་ན་ཡང་བྱང་ཆུབ་སེམས་དཔའ་བྱང་ཆུབ་བྱམས་སྙིང་རྗེ་ལ་ཧ་ཅང་གི་སྒོམ་བསྡད་མཁན་གཅིག་གིས། ཨ་ནི་ཕ་གི་གཞན་ཕན་སྒྲུབ་ཡོང་དུས་ཙ་ནས། ག་རེ་ཟེར་དགོས་རེད། ད་ལྟ་གཞན་དག་ཕར་བཞག་ནས། བྱམས་སྙིང་རྗེ་ལ་གོམས་འདྲིས་ཤུགས་ཆེན་པོ་ཡོད་པ་དང་བྱམས་སྙིང་རྗེ་ཡི་ནུས་པ་ལ་ཡིད་ཆེས་ཡག་པོ་ཡོད་བསྡད་མཁན་གྱི་བྱང་ཆུབ་སེམས་དཔའ་གཅིག་གིས། གཞན་དག་ཕར་བཞག་ནས་མི་གཅིག་གིས་སློང་མཁན་ཅིག་སླེབས་ནས་ཨ་ནི་ང་ལ་ཅིག་སྤྲད་རོགས་ཅིག་རོགས་པ་བྱེད་རོགས་གྱིས་ཟེར་ནས་སྒྲ་འདི་ཐོས་པ་ཙམ་གྱིས་ཨ་ནི་བདེ་བ་ཞེ་པོ་ཅིག་སྐྱེས་བྱས། བདེ་བ་སྐྱེས་དང་མ་སྐྱེས་ཀྱི་ཕ་གི་ཐར་པ་ཐོབ་པའི་བདེ་བ་ལས་ཀྱང་ལྷག་པའི་བདེ་བ་སྐྱེ་གི་རེད། དེ་འདྲ་ཞིག་གསུང་གི་ཡོད་རེད། བྱས་ཙང་ད་ཁ་ཤས་ཀྱིས་གསུང་ཡ་ལ། བྱས་ཙང་འདི་གིས་ནི་ཟིལ་གྱིས་གནོན་འགྲོ་གི་ཡོད་རེད་ཟེར། ཐར་པའི་བདེ་བ་དེ། ཐར་པའི་བདེ་བ་དེ་ཡག་པོ་ཡིན་པ་ཤེས་ཀྱི་ཡོད་རེད། ཡིན་ནའི་ཚུར་ཕྱོགས་བྱམས་སྙིང་རྗེ་གི་དབང་གིས་བྱུང་བཞག་པའི་བདེ་སྐྱིད་དེ། མཐར་ཐུག་སྐད་ཆ་མ་ཡིན་པ་ཞིག་འཕྲལ་དུ་ཁོ་རང་བྱུང་བཞག་པའི་བདེ་སྐྱིད་དེ་གིས་ཐར་པའི་བདེ་བ་དེ་ཟིལ་གྱིས་གནོན་བྱས་ནི་ཞི་མཐའ་ལ་ཡ་ནི་འགྲོ་གི་མ་རེད། དེ་འདྲའི་གསུང་གི་འདུག་དེ་བྱེད་དུས་ཙ་ནས་ད་གཙོ་བོ་སྐད་ཆ་བཤད་ནས་སྲིད་མཐའ་བཀག་ཡ་དེ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་བཀག་ཡ། ཨ་ནི་ཞི་མཐའ་བཀག་ཡ་དེ་སྙིང་རྗེས་བཀག་ཡ། ད་བརྒྱུད་ནས་སྐད་ཆ་བཤད་ན་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཁོ་རང་གིས་བྱམས་སྙིང་རྗེ་ལ་གྲོགས་བྱེད་དུས་ཙ་ནས་བརྒྱུད་ནས་ཕན་འགྲོ་གི་རེད་པ། བྱས་ཙང་ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་བྱམས་སྙིང་རྗེ་སྐྱེ་ཡ་ལ་ཕན་གི། སྟོང་ཉིད་རྟོགས་པ་ཡི་མ་ནོར་བ་ཅིག་ཕ་གིར་འདི་བྱས་པ་ཡིན་ན་བསྒོམས་པ་ཡིན་ན། ཨ་ནི་བྱམས་སྙིང་རྗེ་སྐྱེ་ཡ་ལ་ཕན་གི་རེད་ཟེར་ནས་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་འདུག་དེ་བྱང་ཆུབ་སེམས་འགྲེལ་ཡིན་ཟེར་ཡོད། དེ་ལྟར་སྟོང་པ་ཉིད་དེ་ནི། རྣལ་འབྱོར་པ་ཡིས་བསམ་བྱས་ན། གཞན་གྱི་དོན་ལ་དགའ་བའི་བློ། འབྱུང་བར་འགྱུར་བར་ཐེ་ཚོམ་མེད། དེ་འདྲ་གསུངས་པ་རེད། བྱས་ཙང་རྗེ་བཙུན་མི་ལ་གིས་ད་ག་རང་ཚོ་མགུར་ནང་གསུངས་ཡོད་རེད། སྟོང་ཉིད་རྟོགས་ན་སྙིང་རྗེ་སྐྱེ་ཟེར་དེ་འདྲ་གསུངས་ཡོད་རེད། བྱས་ཙང་འདི་ངས་ཕ་གི་བྱ་བྲལ་བ་ཅིག་ལ་བཀའ་འདྲི་ཞུས་ཡིན། ཨ་ནི་ཁོ་རང་ཕན་གྱི་འདུག་གསུང་གི་འདུག་སྟོང་ཉིད་སྒོམ་ན་སྙིང་རྗེ་ཆེ་རུ་འགྲོ་གི་འདུག་ག་འདྲས་འགྲོ་གི་འདུག་ཞེས་རྒྱུ་མཚན་འདྲ་ཅིག་བཀོད་ནས། སྟོང་ཉིད་འདི་གོ་བ་ཡག་པོ་ཆགས་ཡོང་དུས་འདི་གི་རྒྱུ་མཚན་ཅིག་བཀོད་ནས་བློ་སྦྱང་སྟངས་ཅིག་གིས་ཕ་གིའི་སྙིང་རྗེ་ཆེ་རུ་འགྲོ་བ་རེད་པས། ག་འདྲས་རེད་ཟེར་ན་དེ་འདྲས་གང་ཡང་མ་རེད། ཁོ་རང་ཆེ་རུ་འགྲོ་གི་འདུག་དེ་འདྲས་གསུངས་སོང་། ད་སྐྱབས་མགོན་རིན་པོ་ཆེ་ཡིས་གསུང་ཡ་ལ། ཨ་ནི་སྟོང་ཉིད་ཀྱི་ད་ཕ་གིའི་ཚད་མས་གྲུབ་པ་འདྲ་པོ་དེ་འདྲ་བྱུང་བ་ཡིན་ན། འདི་གི་ཐོག་ནས་ཨ་ནི་བདེན་འཛིན་ཕྱིན་ཅི་ལོག་ཡིན་པ། ཨ་ནི་ངེས་ཤེས་མཚན་ལྡན་སྐྱེ། ཨ་ནི་འདི་གི་ཐོག་ནས་བདེན་འཛིན་ཟད་རྒྱུ་ཡོད་པ་ཨ་ནི་གྲུབ་ཐུབ། ཨ་ནི་འདི་གི་ཐོག་ནས་ད་བདེན་འཛིན་ཟད་ན་ཨ་ནི་འདི་ལས་བྱུང་བའི་ཉོན་མོངས་ཐམས་ཅད། ཨ་ནི་འདི་ལས་བྱུང་བའི་སྡུག་བསྔལ་མཐའ་དག་ཟད་རྒྱུ་ཡོད་པ་དེ་རིགས་པའི་ལམ་ནས་ད་གྲུབ་ཐུབ་རེད། དེ་ཙམ་མ་ཟད་ད་སྐྱབས་མགོན་རིན་པོ་ཆེ་རང་གི་ཉམས་མྱོང་གི་འདི་བྱེད་ཡོང་དུས་ཙ་ནས། ད་ལོ་མང་པོ་ཅིག་གོམས་པའི་དེའི་དབང་གིས་འདོད་པའི་ཉོན་མོངས་མངོན་གྱུར་བ་དེ་ཕལ་ཆེར་སྐྱེ་གི་མེད་པ་འདྲ་པོ་ཅིག་དེ་འདྲའི་ཆགས་འོང་དུས་ཙ་ནས་དེ་གི་ཉམས་མྱོང་གིས་ད་དུང་ཤུགས་བརྒྱབ་པ་ཡིན་ན་ཉོན་མོངས་ཐམས་ཅད་ཟད་ཡ་ཅིག་ཡོང་ཆོག་ས་རེད་བསམ་པའི་ད་ད་ལྟ་གི་ཉམས་མྱོང་དེ་གི་ཐོག་ནས་ཨ་ནི་འདི་བྱེད་ཐུབ་ཀྱི་འདུག་ཟེར། ད་དེ་འདྲའི་གི་དེ་ཡིན་དེ་གི་ཐོག་ནས་ཨ་ནི་འདི་བྱས་པ་ཡིན་ན་ད་སྡུག་བསྔལ་མཐའ་དག་ལས་གཏན་དུ་ཐར་རྒྱུ་ཡོད་ཀྱི་ཡོད་ཀྱི་ལ། ཨ་ནི་ཕ་གི་མ་ཐར་པ་བྱས་ནས་ཨ་ནི་སྡུག་བསྔལ་མཐའ་མེད་པ་མྱོང་བསྡད་པ་མཐོང་ཡོང་དུས་ཨ་ནི་རང་དབང་མེད་པར་སྙིང་རྗེ་སྐྱེ་ཡ་ཆེ། ཨ་ནི་དེ་བྱེད་དུས་ཙ་ནས་དེ་འདྲའི་ཐོག་ནས་ཡང་སྙིང་རྗེ་སྐྱེ་ཡ་ལ་ཕན་སྟངས་ཅིག་གསུངས་ཡོང་གི་འདུག་ད་གཅིག་ལ་ཨ་ནི་ཕ་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བྱམས་སྙིང་རྗེ་སྦྱང་སྟངས་གསུངས་ཡོང་དུས་ཨ་ནི། ཇི་ལྟར་སེམས་ཅན་དེ་བཞིན་བདག་ཇི་ལྟར་བདག་བཞིན་སེམས་ཅན་ཉིད། སེམས་ཅན་དང་བདག་གཉིས་གཅིག་པ་རེད་ཟེར། ད་དེ་འདྲའི་བློ་སྦྱང་སྟངས་གསུངས་ཡོང་དུས་དོན་དག་ལ་ད་བདག་གཞན་མཉམ་པ་ཟེར་ཡ་དེ། འདི་བློ་སྦྱང་སྟངས་གསུངས་ཡོང་དུས་རགས་པ་བྱས་པ་ཡིན་ན་བདེ་བ་འདོད་པ་གཅིག་པ་སྡུག་བསྔལ་མི་འདོད་པ་གཅིག་པ་ཟེར་ཡ་དེ་ཚོ་རེད་དེ། ད་སྤྱོད་འཇུག་ནང་ལ་མར་གསུངས་ཡོང་དུས་བདག་མེད་རགས་པའི་ཐོག་ནས་ཕུང་པོ་ལས་དོན་གཞན་པའི་བདག་ཡོད་མ་རེད། འདི་གི་ཐོག་ནས་བདག་གཞན་མཉམ་པ་གཅིག་གསུངས་ཡོང་འདུག་ད་དེ་ག་ནང་བཞིན་སྤྱོད་འཇུག་ནང་ལ་ཡོད་སྲོལ་བསླབ་བཏུས་ནང་ལོགས་ལ་རྒྱལ་སྲས་ཞི་བ་ལྷ་གི་བསླབ་བཏུས་ནང་ལོགས་ལ་ཨ་ནི་བདག་དང་གཞན་ཟེར་དེ་ཕ་རོལ་དང་ཚུ་རོལ་ནང་བཞིན་རྫུན་མ་རེད། རྫུན་པ་རེད། དེ་འདྲའི་གི་ཐོག་ནས་ད་ཕན་ཚུན་ལྟོས་གྲུབ་བདག་གཞན་ཕན་ཚུན་ལྟོས་གྲུབ་ཀྱི་ཐོག་ནས་ཨ་ནི་ཡང་བདག་གཞན་མཉམ་པའི་ཨ་ནི་བསམ་བློ་བཏང་སྟངས་གསུངས་ཡོང་གི་འདུག་འོ་དེ་འདྲའི་གི་ད་བདག་མེད་ཀྱི་གོ་བ་གི་ཐོག་ནས་བདག་དང་གཞན་མཉམ་པ་ཟེར་ཡ་དེ་ལ་གོ་བ་ཤུགས་ཆེན་པོ་ཅིག་སྤྲད་ཐུབ་ཀྱི་ཡོད་ས་རེད་བསམ་དྲན་གྱི་འདུག་བདག་དང་གཞན་མཉམ་པ་ཅིག་བྱུང་བ་ཡིན་ན་བསམ་བློའི་ནང་ལོགས་ལ་ཨ་ནི་ཕ་གི་སོ་སོ་ལ་ཇི་ཙམ་གྱི་གཅེས་པ་བྱེད་དགོས་པ་ནང་བཞིན་གཞན་དག་ལ་ཡང་བྱེད་དགོས་ཡ་ཅིག་འོ་དེ་སླེབས་ཀྱི་རེད་བ། ཡང་བྱང་སའི་ནང་ལོགས་ལ་ཕ་གི་བྱང་ཆུབ་སེམས་དཔའ་འཁོར་བ་ལ་གནས་ནས་རྒྱུན་རིང་པོ་གནས་ནས་གཞན་དོན་བྱེད་ཐུབ་ཡས་དེ་ཨ་ནི་སྟོང་ཉིད་སྒོམ་པའི་དབང་གིས་རེད་དེ་འདྲ་གསུངས་ཡོད་རེད། ཨ་ནི་སྔོན་མ་ངས་སྤྱོད་འཇུག་ནང་ལ་ཅིག་མཐོང་བ་དྲན་གྱི་འདུག་བྱང་ཆུབ་སེམས་དཔའ་འཁོར་བ་གནས་ཡས་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་འབྲས་བུ་ཡིན་ཟེར་ཡས་ཅིག་ཨ་ནི་ཉི་མ་ཁ་ཤས་སྔོན་ལ་བཙལ་ནས་ནི་རག་མ་སོང་། བྱང་ཆུབ་སེམས་དཔའ་འཁོར་བར་གནས་ཐུབ་པའི་དེ། གཞན་དོན་དུ་འཁོར་བར་གནས་ཐུབ་པའི་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་འབྲས་བུ་ཡིན་ཟེར་ཚིག་ཅིག་སྔོན་མ་ཅིག་མཐོང་པ་དྲན་གྱི་འདུག་ཨ་ནི་ཉི་མ་ཁ་ཤས་སྔོན་ལ་ཧྲོབ་ཙེ་ཅིག་བསྔོགས་ཡིན་རག་མ་སོང་། ད་གང་ལྟར་ཡང་བྱང་ས་ནང་ལ་དེ་གསུངས་ཡོད་རེད། དེ་བྱེད་དུས་ཙ་ནས་དེ་ཡང་དེ་འདྲའི་མིན་འགྲོ་དྲན་གྱི་འདུག་ཕྱོགས་གཅིག་ནས་ཨ་ནི་མྱང་འདས་ཟེར་ཡ་དེ་ད་ཞེ་པོ་ཅིག་རྩ་ཆེན་པོ་ཡིན་པ། མྱང་འདས་ཀྱི་ཕན་ཡོན་དེ་ཚོ་བསམ་ནས་མྱང་འདས་དོན་གཉེར་གྱི་བློ་སྐྱེ་དགོས་པ་རེད། འཁོར་བའི་ཉེས་དམིགས་བསམ་ནས་འཁོར་བ་སྤོང་འདོད་ཀྱི་བློ་སྐྱེ་དགོས་པ་རེད། ད་དེ་འདྲའི་བྱེད་པའི་སྐབས་ལ་ཨ་ནི་ཉན་ཐོས་དང་རང་ག་ཟེར་དགོས་རེད་ད། ད་ཉན་ཐོས་ནང་བཞིན་ཐལ་འགྱུར་ལུགས་ལ་རྙོག་དྲ་ཚ་པོ་ད་འདུག་ད་གང་བྱས་ད་ཧ་ཅང་གི་ཤུགས་ཆེ་དྲགས། དེ་བྱེད་དུས་ནི་འཁོར་བ་ལ་རྦད་དེ་ཞེན་པ་ལོག་ཡ་བྱེད། སྐྱུག་མེར་ལངས་ཡ་བྱེད། འཁོར་བའི་ཉེས་སྐྱོན་ཧ་ཅང་མང་པོ་བསམ་ནས་འཁོར་བ་ལ་སྐྱུག་མེར་ལངས་བྱེད་བྱས་པ་ཡིན་ན་ཨ་ནི་འཁོར་བ་ལ་གནས་ཡ་ལ་དཀའ་ངལ་ཞིག་འཕྲད་ཡོང་གི་རེད། ད་མྱང་འདས་ལ་མཐའ་གཅིག་ཏུ་ད་100%་པའི་ད་དོན་དུ་གཉེར་བྱེད་ཅིག་བརྩིས་ཡོང་ན་དེ་ལ་ཤུགས་ཞེ་པོ་ཅིག་སླེབས་ཡོང་གི་རེད། ཕྱོགས་གཅིག་ནས་དེ་ཡོད་ཀྱི་ཡོད་ཀྱི་ལ་ཕྱོགས་གཅིག་ནས་སྲིད་པ་དང་ཞི་བ་དེ་མཉམ་པ་རེད། ཐར་པ་དང་འཁོར་བ་གཉིས་ཨ་ནི་མཉམ་པ་རེད་ཟེར་རྣམ་གཞག་ཅིག་བཤད་ཡོང་དུས་ཙ་ནས་དེ་འདྲའི་གི་ཕ་གིའི་མྱང་འདས་ལ་མཐའ་གཅིག་ཏུ་དེ་བྱེད་ཡ་དང་འཁོར་བ་ལ་སྐྱུག་མེར་ལངས་ཡའི་སྐད་ཆ་དེ་མེད་པ་ཆགས་ནས་ཁོད་སྙོམས་འགྲོ་ངེས་ཆེ། དེ་འདྲ་ཅིག་མེད་འགྲོ་བསམ་དྲན་གྱི་འདུག་དེ་གསུང་ཡ་དེ། བྱས་ཙང་ད་དེ་རགས་པ་རགས་པ་ལ་ཕར་སྦྱར་བ་ཡིན་ན། སྔོན་མ་ཨ་ནི་རྒན་བློ་བཟང་རྒྱ་མཚོ་ལགས་ཀྱིས་གསུང་གི་ཡོད། ཨ་ནི་ག་རེ་ཟེར་དགོས་རེད། ཕོ་མོ་ཕན་ཚུན་ཆགས་པ་སྐྱེས་པའི་སྐབས་ལ་ཨ་ནི་མདོ་ནང་ལ་མི་སྡུག་པ་བསྒོམས་ནས་ཨ་ནི་ཕ་གི་འདོད་ཆགས་ཞི་ཡས་ཀྱི་གཉེན་པོ་འདོད་ཆགས་ཀྱི་གཉེན་པོ་གསུངས་རེད། བྱས་ཙང་ཡིན་ནའི་ཡང་མི་སྡུག་པ་བསྒོམས་པ་ཡིན་ན་ཨ་ནི་ཕ་གི་ཞེན་པ་ལོག་ཡའི་ཉེན་ཁ་ཡོད་རེད། ཕ་གི་འདོད་ཆགས་དེ་མེད་པ་ཆགས་པ་དང་མཉམ་དུ་ཁོ་ལ་ཕར་ཞེན་པ་ལོག་ན་ཁོ་མཉམ་དུ་འབྲེལ་བ་བྱེད་སྙིང་མ་བྲོ་ཡ། ཁོ་ཐུག་སྙིང་མ་བྲོ་ཡ། ཁོ་མཐོང་སྙིང་མ་བྲོ་ཡ། དེ་འདྲའི་ཆགས་པ་ཡིན་ན་ཨ་ནི་གཞན་ཕན་བྱེད་ཡ་ལ་ཉམས་འགྲོ་གི་རེད། བྱས་ཙང་ད་མར་ཤེས་དང་དྲིན་དྲན་སྒོམ་ཡས་ཀྱི་ཐོག་ནས་ཆགས་པ་སེལ་བ་ཡིན་ན་ཨ་ནི་འདོད་ཆགས་དེ་མེད་པ་ཆགས། ཨ་ནི་ད་དུང་བརྩེ་བ་དེ་ཕར་སྐྱེ་ཡོང་གི་རེད། དེ་འདྲ་གསུང་གི་ཡོད། བྱས་ཙང་ད་དེ་བྱེད་དུས་ཙ་ནས་བྱས་ཙང་ད་ལྟ་དེ་ལས་སྟོང་ཉིད་ཀྱིས་འཁོར་བ་ལ་ཕན་གྱི་རེད་གསུང་ཡས་ཀྱི་དེའི་རིགས་པ་དེ་ཚུར་སྦྱར་བ་ཡིན་ན་ཨ་ནི་མི་སྡུག་པ་སྒོམ་ན་ཡང་འགྲིག་གི་རེད། མི་སྡུག་པ་སྒོམ་ཕྱོགས་གཅིག་ནས་དེ་གི་འདོད་ཆགས་མེད་པ་ཆགས། ཕྱོགས་གཅིག་ནས་ཡིན་ན་མི་སྡུག་པ་དེ་རང་གི་ངོས་ནས་ཡོད་མ་རེད། ཟེར་ཡོང་ན་ཡང་ཕ་གི་ཞེན་པ་ལོག་ཡས་དེ་མར་བཅག་བསྡད་ངེས། འབྲེལ་བ་ཏག་ཏག་བྱེད་ཐུབ་ངེས། ཁོ་ལ་ཕན་ཐོགས་ཏག་ཏག་བྱེད་ཐུབ་ངེས། དེ་ཡས་ཡོང་བསྡད་ངེས། དེ་འདྲ་ཡོང་ས་རེད་བསམ་དྲན་གྱི་འདུག་ད་འདི་ལ་དེ་ཕལ་ཆེར་ག་རེ་ལབ་པ་རེད། མ་དགའ་བ་བྱེད་ས་དེ་ལ་ཕ་གི་མ་དགའ་བ་བྱེད་ཡས་ཀྱི་གཞི་རྩ་ཅིག་ཡོད་རེད་བ། རྩ་བའི་ཕ་གི་འདི་ལས་འདི་སྐྱོན་གྱི་ཆ་ཅིག་ཡོད་རེད། སྐྱོན་འདི་ལ་སྐྱོན་མཐོང་བ་བྱེད། ཡིན་ནའི་འདི་རང་བཞིན་མེད་པ་བསམ་ཡོང་དུས་མ་དགའ་ཡས་ཀྱི་ཐལ་ཆ་འདི་མ་ཡོང་བ་བྱེད། ཡང་དགའ་པོ་བྱེད་ས་ཀྱི་ཡོན་ཏན་བསམ་ནི་ཕ་གི་ཡོན་ཏན་ལ་ཡོན་ཏན་ངོ་ཤེས་པ་བྱེད། ཡང་དགའ་པོ་བྱེད་དད་པ་བྱེད་ཟེར་ནས་ད་འདི་གས་འདི་བྱེད། ཡིན་ནའི་དེ་ཡང་རང་བཞིན་མེད་པ་བསམ་ཡོང་དུས་ཡང་འདི་ཐལ་ཆེ་ནས་ཆགས་པ་སྐྱེ་ཞེན་ཁོག་སྐྱེ་འདི་ཚོ་ཡང་མེད་པ་བྱེད། ཏག་ཏག་ཁོད་སྙོམས་ཡོང་གི་མེད་འགྲོ་བསམ་པ་འདྲ་བ་ཞིག་སྟོང་ཉིད་ཀྱི་དེ་ཤེས་རབ་དེ་ཡོད་ན། ད་དགོངས་པ་རབ་གསལ་ལ་འདི་བྱས་ན། བྱས་ཙང་ཁ་སང་རྩ་བ་ཡོང་ས་འདི་ཨ་ནི་དགག་བྱའི་གི་དོན་སྤྱི་འདི་ཨ་ནི་ཡག་པོ་ཤར་བ་བྱེད་དགོས་རེད། འོ་དེ་ལས་འཕྲོས་ཡོང་བ་རེད་བ། འདི་བྱེད་དུས་ཙ་ནས་ཨ་ནི་ད་ལྟ་འདི་ཁ་ཐུག་ལས་ལུགས་འདི་ལ་ཆོས་རྣམས་རྟོག་པའི་དབང་གིས་བཞག་པ་ཙམ་གྱིས་འཇོག་ཚུལ་ཤེས་ན། དེ་ལས་ལྡོག་སྟེ་འཛིན་པའི་བདེན་འཛིན་བདེ་བླག་ཏུ་ཤེས་པར་འགྱུར་བས། ཨ་ནི་འདི་ལ་གཉིས། ཆོས་རྣམས་རྟོག་པའི་དབང་གིས་འཇོག་ཚུལ་དང་དེ་ལས་ལྡོག་སྟེ་འཛིན་པའི་བདེན་འཛིན་བསྟན་པ། ཟེར་ན་རྟོག་པའི་དབང་གིས་བཞག་པ་ཙམ་གྱི་ཡོད་ཚུལ་འདི་འཇོག་ཚུལ་འདི་ཤེས་ན། ཨ་ནི་རྟོག་པས་བཏགས་ཙམ་གྱིས་བཞག་པ་མ་ཡིན་པའི་ཡོད་པ་འཛིན་པ་དེ་ཨ་ནི་དོན་སྤྱི་དེ་གསལ་པོ་ཤེས་འགྲོ་གི་རེད་བ། དེ་ཡག་པོ་ཤེས་འགྲོ་གི་རེད་བ། དེའི་དོན་དག་དེ། བྱས་ཙང་ཨ་ནི་འདི་གིས་ཨ་ནི་སྔོན་ལ་རྟོག་པའི་དབང་གིས་འཇོག་ཚུལ་དེ་ཤེས་ཀྱི་ཡིན་གསུངས། དེ་བྱེད་དུས་ཙ་ནས་ད་དེ་གི་ཨ་ནི་རྟོག་པས་བཏགས་ཙམ་ཡིན་པའི་ད་ཁུངས་ཨ་ནི་མདོ་དང་ཨ་ནི་བསྟན་བཅོས་ཁ་ཤས་ཤིག་དྲངས་ཡོད་རེད། ད་དེ་རེ་རེ་ནས་ཚིག་འགྲེལ་བརྒྱབ་ནས་འགྲོ་མ་དགོས་བྱས་ན་འགྲིག་གི་ཡོད། ད་དེ་དྲངས་བྱས་ཨ་ནི་གཞི་ནས་ཐ་མ་འདི་ལ་ཨ་ནི་བཞི་བརྒྱ་པའི་འགྲེལ་པ་ཡི་ཚིག་འདི་ཨ་ནི་ཐག་པ་འདོགས་པ་ལ་བཏགས་པའི་སྦྲུལ་ལྟར་རང་གི་ངོ་བོས་མ་གྲུབ་རང་ཉིད་སོ། ཐག་ཐག་ལ་སྦྲུལ་དུ་བཏགས་པ་ནང་བཞིན་རེད་ཟེར། ད་དཔེ་དེ་ནི་བཞི་བརྒྱ་པའི་འགྲེལ་པ་ནང་གསུངས་བྱས་ཨ་ནི་དེའི་འགྲེལ་བཤད་དེ་མར་གསུངས་ཡོང་གི་རེད། དེ་བྱེད་དུས་ཙ་ནས་ཨ་ནི་སྔོན་ལ་ཚིག་འགྲེལ་ཅིག་འགྲོ་ནས་འགྲིག་གི་འདུག་རེད་བ། དེའི་མན་ཆད་དེ་ལ་ཨ་ནི་རྩ་བ་དང་མདོ་དེ་ཚོའི་ཚིག་འགྲེལ་མ་གོ་བ་བྱས་རྒྱབ་ཤིང་གི་བ་མ་རོ་ཡག་པོ་བྱས། ད་འགྲེལ་བཤད་དེ་ལ་ཚིག་འགྲེལ་དེ་ཚོ་རྒྱབ་ད། ད་དེ་ལ་ཁྲ་བོའི་མདོག་དང་འཁྱིལ་ལུགས་སྦྲུལ་དང་འདྲ་ཞིང་། ད་ཐག་པ་ཁྲ་ཁྲ་འདྲ་པོ་བྱས། ཨ་ནི་ཕ་གི་ཡོད་སྟངས་དེ་ཨ་ནི་ཏོག་ཙམ་སྒོར་སྒོར་འདྲ་པོ་བྱས་ནས་སྦྲུལ་གྱི་བསྡད་སྟངས་ནང་བཞིན་བྱས་ནས་ཡོད་བསྡད་པ། འཁྱིལ་ལུགས་སྦྲུལ་དང་འདྲ་ཞིང་། འདི་སྒང་ལ་ཨ་ནི་ཏོག་ཙམ་དཀར་ཆ་ཞེ་དྲག་མེད་པ་ཡུལ་མི་གསལ་བར་སྣང་བ་ན། ཨ་ནི་ཐག་པ་ལ་འདི་སྦྲུལ་ལོ་སྙམ་པ་བྱུང་ངོ་། དེ་འདྲའི་གི་གནས་སྐབས་སུ་ཨ་ནི་ཐག་པ་ལ་ཡ་དེ་སྦྲུལ་འདུག་བསམ་པ་ཅིག་ཨ་ནི་ཡོང་གི་ཡོད་རེད། དེའི་ཚེ་ཐག་པ་ལ་ཐག་པའི་གི་ཚོགས་པ་ཆ་ཤས་སྦྲུལ་གྱི་མཚན་གཞིར་འཇོག་རྒྱུ་ཅུང་ཟད་ཀྱང་མེད་པས། ཐག་པའི་གི་ད་ཆ་ཤས་རེ་ནས་ནི་ད་ཚོགས་པ་དང་གང་ཡང་ཨ་ནི་ཕ་གི་སྦྲུལ་མ་ཡིན། སྦྲུལ་ད་སྦྲུལ་གྱི་མཚན་གཞི་མ་ཡིན་པ་ཆགས་འགྲོ་གི་རེད། དེ་བྱེད་དུས་དེ་འདྲའི་གི་སྦྲུལ་འདི་ཨ་ནི་རྟོག་པས་བཏགས་པ་ཙམ་རེད། དེ་ནང་བཞིན་བྱས་ནས་ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་བྱུང་བ་ན། ཕུང་པོ་ལ་བརྟེན་ནས་ང་ཟེར་ནས་བསམ་བློ་དེ་འཁོར་ཡོང་དུས། ཨ་ནི་ཕུང་པོའི་གི་སྟེང་ནས་ཨ་ནི་སྔ་ཕྱིའི་རྒྱུན་གྱི་ཚོགས་པ་ཟེར་དུས་ཙ་ནས་ད་སྐད་ཅིག་སྔ་ཕྱི་ད་ཕུང་པོ་སྐད་ཅིག་སྔ་མ་ཕྱི་མ་དེ་གཉིས་ལ་ཁྱབ་པའི་ད་རྒྱུན་ཟེར་ནའི་འདྲ། ཚོགས་པ་ཟེར་ནའི་འདྲ། འོ་དེ་འདྲའི་དང་། དུས་གཅིག་པའི་ཚོགས་པ་ད་དུས་གཅིག་ལ་ད་གཟུགས་པོའི་གི་ཡན་ལག་མང་པོ་ཡོད་རེད། ཤེས་པའི་ཡན་ལག་མང་པོ་ཡོད་རེད། དེ་གི་དེ་ཚང་མ་ཚུར་ད་ཚོགས་པའི་ཚོགས་པ་དེ་འདྲའི་གི་དུས་གཅིག་པའི་ཚོགས་པ་དང་། ཨ་ནི་ཆ་ཤས་རེ་རེ་ནས་དང་། ལུས་ཀྱི་ཆ་ཤས་རེ་རེ་དང་ཤེས་པ་རེ་རེ་དེ་འདྲའི་གི་ཆ་ཤས་རེ་རེ་དང་། གང་ཡང་ཨ་ནི་ང་གི་ཨ་ནི་མཚན་གཞིར་བཞག་ཐུབ་ཀྱི་མ་རེད། ངའི་མཚན་གཞིར་འཇོག་རྒྱུ་ཅུང་ཟད་ཀྱང་མེད་དེ། རྒྱས་པར་འོག་ནས་འཆད་དོ། ད་དེ་གའི་དེ་གི་དེ་འདྲའི་གི་ཕུང་པོའི་ཚོགས་པ་དང་ཆ་ཤས་རེ་རེ་ནས་ཨ་ནི་སྔོན་དེ་ལ་འགྲིག་འདུག་ཅུང་ཟད་ཀྱང་མེད་དེ། རྒྱས་པར་འོག་ནས་འཆད་དོ། ཨ་ནི་དེའི་ཕྱིར་དང་། ཨ་ནི་ཕུང་པོའི་ཆ་དང་ཆ་ཅན་ལས་ངོ་བོ་ཐ་དད་པ་ཐ་དད་པས་དེའི་གཞིར་འཛིན་རྒྱུ་ཡང་ཅུང་ཟད་ཀྱང་མེད་པས། ད་ཕུང་པོའི་ཆ་ཟེར་དུས་ཆ་ཤས་རེ་རེ་དེ་བྱས། ཆ་ཅན་ཟེར་དུས་ཚོགས་པ་དེ་བྱས། ཨ་ནི་དེ་ལས་ངོ་བོ་ཐ་དད་པའི་ཨ་ནི་ཡང་གང་ཟག་འདི་རེད་ཟེར་ཡས་ཅིག་ང་འདི་རེད་ཟེར་ཡས་ཅིག་ཨ་ནི་བཙུགས་ཡས་ཡོད་མ་རེད། དེ་ལབ་དུས་ཨ་ནི་མདོར་བསྡུས་ན་ང་གི་ད་ག་ས་ཕུང་པོའི་གི་ཚོགས་པ་དང་ཆ་ཤས་དེ་ལས་དོན་གཞན་གང་ཡང་ཨ་ནི་ང་ཡི་མཚན་གཞི་ལ་བཞག་མ་ཐུབ་པ་ཆགས་ཡོང་དུས་ཙ་ནས་ཨ་ནི་ད་གི་ཐག་སྒྲ་ནང་བཞིན་བྱས་ནས་ང་ཟེར་ཡས་དེ་ཨ་ནི་རྟོག་པས་བཏགས་པ་ཙམ་ལས་མ་གཏོགས། ང་དེ་ནི་རྟོག་པའི་ཕུང་པོ་ལ་བརྟེན་ནས་བཞག་པ་ཙམ་ཡིན་གྱི། རྟོག་པ་གི་ཕུང་པོ་ལ་བརྟེན་ནས་ཨ་ནི་ང་ཟེར་ནས་ཕ་གི་བཞག་པ་ཙམ་མ་གཏོགས་རང་གི་ངོས་ཨ་ནི་གྲུབ་པ་ཅིག་ཡོད་མ་རེད། བྱས་ཙང་ད་དེ་འདྲའི་གི་ཕུང་པོའི་ཚོགས་པ་དང་ཆ་ཤས་དང་དེ་ལས་དོན་གཞན་གང་ཡང་ང་མ་ཡིན་སྟངས་འདི་ཨ་ནི་རྒྱས་པ་དེ་འོག་ནས་བཤད་ཀྱི་ཡིན་ཟེར་དུས་ད་དང་པོ་ཁ་ཐུག་ལ་ཨ་ནི་མ་བཤད་ཀྱི་ཡིན། འདི་རེ་རེ་ནས་ད་རྒྱུ་མཚན་དང་བཅས་པའི་ཐོག་ནས་བཤད་ཀྱི་ཡིན། འོ་དེ་གསུངས་རེད། བྱས་ཙང་ད་དེ་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་རིན་ཆེན་ཕྲེང་བའི་ཚིག་འདི་གསུངས་བྱས། རིན་ཆེན་ཕྲེང་བའི་ཚིག་འདི་ཨ་ནི་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ལ་སྐྱེས་བུ་གང་། སྔོན་ལ་འདི་གི་ཚིག་འགྲེལ་འདི་བརྒྱབ། ད་ཚིག་ལྷག་མ་འདི་འོག་ལ་འདོན་གྱི་རེད་བ། དེ་ལས་གཞན་ལ་སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བར། དེ་བཞིན་ཁམས་ནི་རེ་རེས་ཀྱང་། རྡུལ་གཅིག་ཡང་དག་ཉིད་དུ་མེད་ཟེར་ཚིག་བཞི་འདི་འོག་ལ་འདོན་གྱི་འདུག་བ། འདི་ཚུར་མཉམ་དུ་བྱས་ནས་ཕ་གི་བློ་ལ་ཟིན་ནས། ད་ཕ་གི་དཔེ་ཆ་ཞེ་དྲག་ལྟ་མ་ཐུབ་མཁན་དེ་ཚོས་ཀྱིས་དེའི་ཐོག་ནས་བཤར་སྒོམ་བྱེད་ཡས་ཅིག་སྟོང་ཉིད་ལ་བག་ཆགས་བཞག་ཡས་ཅིག་བྱུང་ན་ཨ་ནི་སྟབས་བདེ་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ཚིག་ཉུང་ཉུང་བྱས། ད་འདིའི་ཚིག་འགྲེལ་འདི་མར་གསུངས་བྱས། ཨ་ནི་དེ་ལ་སྐྱེས་བུ་ནི་གང་ཟག་དང་སེམས་ཅན་དང་ང་དང་བདག་གོ། ད་སྐྱེས་བུ་ཟེར་ཚིག་འགྲེལ་འདི་གང་ཟག་དང་སེམས་ཅན་དང་ང་དང་བདག་རེད། ད་ཚིག་འགྲེལ་དང་ཚིག་གཉིས་གཅིག་པ་གཅིག་རྐྱང་རེད་ཤག་བདག་རེད། ཨ་འདི་ས་མིན་ནས་རྣམ་ཤེས་མ་ཡིན་པའི་བར་གྱི་སེམས་ཅན་གྱི་ཁམས་དྲུག་གི་ཆ་ཤས་དང་། ད་ས་མིན་ཆུ་མིན་ཟེར་དེ་གི་ཨ་ནི་ཁམས་དྲུག་གི་ཆ་ཤས་རེ་རེ་ནས་ཨ་ནི་བདག་མ་རེད། ཟེར་དུས་ཙ་ནས་ད་དེའི་དོན་དག་ད་ག་རང་དོན་དག་དེ་དང་གཅིག་པ་བྱས་ཨ་ནི་ཚིག་འདི་སྤྱོད་འཇུག་གི་ཤེས་རབ་ལེའུ་ནང་ལ་རྒྱས་རུ་བཏང་བྱས། འདི་བྱེད་དུས་ཙ་ནས་ད་ཤེས་རབ་ལེའུ་ནང་ལ་ཡིན་ན་ད་ཕ་གི་སྙིང་དང་གློ་བ་དང་མཆིན་པ་དང་འདི་བདག་མ་ཡིན། འོ་དེ་སླེབས་ཡོང་དུས་ས་ཡི་ཁམས་བདག་མ་ཡིན་པ་དེ་ཚོ་བྱས། ད་སྤྱི་གཙུག་ནས་རྐང་མཐིལ་གྱི་བར་གྱི་ཤ་དང་ཨ་ནི་རྩ་དང་ཨ་ནི་རུས་ཁོག་དང་དེ་ཚོ་ས་ཡི་ཁམས་བྱས། ཨ་ནི་བད་ད་ལྟ་མིག་ཆུ་དང་ཆུ་སེར་དང་ཁྲག་དང་ཨ་ནི་དེ་ཚོ་ཆུ་ཡི་ཁམས་བྱས། ཨ་ནི་དྲོད་ཀྱི་ཆ་དེ་ཨ་ནི་མེའི་ཁམས་བྱས། ཨ་ནི་དབུགས་དང་ད་རྩ་དེ་ཚོ་ནང་ལོགས་ལ་རླུང་རྒྱུ་དེ་ཡོད་རེད་བ། དབུགས། འོ་དེ་ཚོ་ཨ་ནི་ཕ་གི་རླུང་གི་ཁམས་བྱས། ཨ་ནི་སྟོང་པའི་གི་ཆ་དེ་གི་དེ་ནམ་མཁའི་ཁམས་བྱས། ཨ་ནི་ཕ་གི་ང་ཚོའི་གི་ད་ཚོར་བ་བདེ་སྡུག་མྱོང་ཡས་ཨ་ནི་མ་འོངས་པའི་འཆར་གཞི་བཀོད་ཡས་དེ་འདྲའི་གི་ད་དེ་འདྲའི་རིགས་དེ་ཨ་ནི་རྣམ་ཤེས་ཀྱི་ཁམས་བྱས་ནས། བྱས་ཙང་ད་དེའི་དོན་དག་དེ་སྤྱོད་འཇུག་ནང་བྱས་དུས་ཨ་ནི་རེ་རེ་ནས་གསུངས་བཞག་ར། ཨ་ནི་མིག་དང་གློ་བ་དང་རྒྱུ་མ་དང་ཨ་ནི་ཁྲག་དང་ཆུ་སེར་དང་ཟེར་ནས་འོ་དེ་ཁམས་དྲུག་དེ་ཏག་ཏག་རེ་རེ་ནས་མར་ཡོད་རེད། ཚིག་དེ་མར་བཀྲམ་བྱས། འོ་དེ་རེ་རེ་ནས་ཨ་ནི་བདག་མ་རེད། ད་འདི་ནས་ཨ་ནི་ཀུན་མིན་ན་ཟེར་ཡ་འདི་གི་ཨ་ནི་དེ་འདྲའི་གི་ཚོགས་པ་འདི་ཡང་བདག་མ་རེད། ཚོགས་པ་གང་ཡང་གང་ཟག་ཏུ་འཇོག་པ་བཀག་གོ། ཨ་ནི་ཚིག་ཐ་མའི་དེ་ལས་གཞན་ན་སྐྱེས་བུ་གང་ཟེར་ཡ་འདི་གི་ཨ་ནི་ཚོགས་པ་དང་ཆ་ཤས་དེ་ལས་གཞན་པའི་ཨ་ནི་གང་ཟག་ང་འདི་རེད་ཟེར་ཡ་ཅིག་ཡོད་མ་རེད། ད་འདི་བྱེད་དུས་ཙ་ནས་ད་དེ་འདྲའི་ཅིག་ནས་བཙལ་ན་ཨ་ནི་གང་ཟག་འདི་ད་མཛུབ་གུ་བཙུགས་ཡ་མེད་དེ་ངེས་ཅིག་ཆགས་འགྲོ་རེད་བ། དེ་བྱེད་དུས་དེ་ལྟར་ན་ཡང་གང་ཟག་ཁས་མི་ལེན་པ་མིན་ལ། ཨ་ནི་གང་ཟག་ཡོད་མ་རེད་ལབ་པའི་སྐད་ཆ་མ་རེད། ཨ་ནི་ཀུན་གཞིའི་རྣམ་ཤེས་ཟེར་ནས་ཡང་ད་ལྟ་ཕུང་པོའི་ཚོགས་པ་དང་ད་རྣམ་ཤེས་དྲུག་དང་དེ་གི་དེ་མ་ཡིན་པའི་ཤེས་པ་གཞན་དག་ཅིག་བཞག་བྱས་འདི་གང་ཟག་ཡིན་ལབ་ནས་སེམས་ཙམ་པས་བཤད་དགོས་རེད། དེ་འདྲའི་མ་རེད། ད་དེ་འདྲའི་ཅིག་ནས་ཨ་ནི་དེ་བྱེད་དུས་ཙ་ནས་ཨ་ནི་དེ་འདྲའི་གི་ད་དཔལ་ལྡན་ཟླ་བ་གྲགས་པས་གི་དེ་འདྲའི་གསུངས་པ་ནང་བཞིན་དེ་ད་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་བཀྲལ་བ་ལྟར་འཕགས་པ་ཡང་བཞེད་དོ། མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་ཡང་དེ་རེད་གསུངས་མེད་འགྲོ། འོ་དེ་བྱས། དེ་ལབ་དུས་ཙ་ནས་དེ་འདྲ་ཡིན་ཙང་གང་ཟག་དེ་ཨ་ནི་རྟོག་པའི་དབང་གིས་བཞག་པ་རེད། རྟོག་པས་བཏགས་ཙམ་རེད། ད་དེ་ལབ་དུས་ཙ་ནས་ད་དུང་དེ་གི་གོ་བ་ཏག་ཏག་ཅིག་ཡོང་དགོས་ན། དོན་དག་ད་གཅིག་པ་རེད་དེ་ཚིག་ལབ་སྟངས་ཀྱིས་ང་རྟོག་པས་བཏགས་པ་ཙམ་རེད་ལབ་ཡ་སྐད་ཆ་དེ་མ་ཡིན་པ་བྱས། རྟོག་པས་བཏགས་པ་ཙམ་གྱིས་ང་ཅིག་ཨ་ནི་བཞག་ཐུབ་ན། ཨ་ནི་གཞི་ནས་ཨ་ནི་ང་ཟེར་དེ་ཏག་ཏག་ཅིག་དེ་ཆགས་ཡོང་བ་རེད། ཨ་ནི་དེ་འདྲ་བཙལ་ན་ཡོད་མ་རེད། ཡིན་ནའི་ང་མེད་པ་ཡང་མ་རེད། ཨ་ནི་ང་ཟེར་དེ་ག་རེ་ཟེར་ན་རྟོག་པས་བཏགས་པ་ཙམ་གྱིས་ཨ་ནི་ང་ཅིག་ཡོད་རེད་ཟེར་ཡ་ཅིག་དེ་ནས་ཨ་ནི་གང་ཟག་རྟོག་པས་བཞག་སྟངས་དེ་འདྲ་ཞིག་ཤེས་པ་ཡིན་ན་དེ་ཨ་ནི་ཆོས་གཞན་ཐམས་ཅད་ལ་ཕར་སྦྱར་ཡ་རེད། འདི་གི་ཁུངས་འདི་ལ་ཨ་ནི་ཏིང་ངེ་འཛིན་རྒྱལ་པོའི་མདོ་དང་མདོ་སྡུད་པ་བཅས་ནས་བཅོམ་ལྡན་འདས་ཀྱི་གསུང་གཉིས་དྲངས། ཨ་ནི་དེའི་རྗེས་ལ་ཨ་ནི་རིན་ཆེན་ཕྲེང་བའི་ཚིག་གི་ལྷག་མ་དེ། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བར། དེ་བཞིན་ཁམས་ནི་རེ་རེས་ཀྱང་། འདུས་ཕྱིར་ཡང་དག་ཉིད་དུ་མིན། ཞེས་གསལ་བར་གསུངས་སོ། རྐང་པ་དང་པོའི་དོན་ནི་སྐྱེས་བུ་ཁམས་དྲུག་འདུས་པ་ལ་བརྟེན་ནས་བཏགས་པའི་ཕྱིར་ཞེས་པའོ། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར་ཟེར་ཡ་དེ་ཁམས་དྲུག་འདུས་པ་ལ་བརྟེན་ནས་བཏགས་པའི་ཕྱིར། རྐང་པ་གསུམ་པ་དང་བཞི་པའི་དོན་ནི། གསུམ་པ་དང་བཞི་པའི་དོན་ནི་ཆ་དང་ཆ་ཅན་མེད་པ་མི་སྲིད་པས། ཆ་མེད་མི་སྲིད་པ་ཡིན་དུས་ཨ་ནི་ཁམས་རེ་རེ་ཡང་རང་གི་ཆ་དུ་མ་འདུས་པ་ལ་བརྟེན་ནས་བཏགས་པའི་ཕྱིར། ཨ་ནི་བ་གི་རིགས་པ་གཅིག་པ་གཅིག་རྐྱང་བཏང་བྱས། དེ་བྱེད་དུས་ཨ་ནི་ཡང་དག་ཏུ་དེ་རང་གི་ངོ་བོས་གྲུབ་པ་མིན་པའོ། ཡང་དག་མིན་ཟེར་དེ་རང་གི་ངོ་བོས་གྲུབ་པ་མིན་པ་ལ། ཡང་དག་པ་རང་གི་ངོ་བོས་གྲུབ་པ་ལ་བཞག་ནས་དེ་མིན་པ་ལ་ཡང་དག་པ་མིན་དེ་རེད། དེ་ཡང་ཆ་ཤས་འདུས་པ་ལ་བརྟེན་ནས་བཏགས་པ་ཡིན་ན། ཨ་ནི་ཆ་ཤས་འདུས་པ་ལ་བརྟེན་ནས་བཏགས་པ་ཡིན་ན། ཨ་ནི་ཆ་ཤས་དང་ཆ་ཅན་དེ་དེའི་གཞིར་འཇོག་ཏུ་མི་རུང་ལ། ད་ལྟ་ཆ་ཅན་ལབ་ཡས་དེ་འདི་ལབ་དགོས་རེད་བ། ཚོགས་པ་དེ། ཨ་ནི་ཡན་ལག་དང་ཚོགས་པ་གང་ཡང་དེའི་གཞིར་ཨ་ནི་དེའི་མཚན་གཞིར་བཞག་ཐུབ་ཀྱི་མ་རེད་བ། དེ་ལ་བརྟེན་ནས་བཏགས་པ་ཡིན་ཙང་། ཨ་ནི་དེ་ལ་བརྟེན་ནས་བཏགས་པ་ཡིན་པ་དེ་ཉིད་ཀྱིས་དེ་ལས་ངོ་བོ་ཐ་དད་པ་ཡང་དེའི་གཞིར་ནི་བཞག་ཐུབ་ཀྱི་མ་རེད། བྱས་ཙང་ད་ཕ་གི་གང་ཟག་ལ་བཞག་པ་ནང་བཞིན་ཨ་ནི་ཁམས་དྲུག་དང་ད་ཐམས་ཅད་ལ་ཕར་སྦྱར་ནས་རང་གི་ཆ་ཤས་དང་ཆ་ཤས་ཚོགས་པ་དང་དེ་ལས་དོན་གཞན་གང་ཡང་རང་ཉིད་ཀྱི་མཚན་གཞིར་བཞག་མ་ཐུབ་པ་ཡིན་ཙང་ཨ་ནི་གང་དང་གང་ཡིན་ན་ཐམས་ཅད་ཨ་ནི་རྟོག་པས་བཏགས་པ་རེད། བྱས་ཙང་རིན་ཆེན་ཕྲེང་བའི་གི་ཚིག་བརྒྱད་ཆགས་འགྲོ་འདུག་བ་ལ་གཞི་གང་ལ་གཞི། འདི་ཚུར་སྡོམ། འདི་བྱེད་དུས་ཙ་ནས་ཨ་ནི་ཚིག་འགྲེལ་འདི་ནང་ལ་ཡོད་པ་ད་ག་རང་གཅིག་པ་གཅིག་རྐྱང་སྐྱབས་མགོན་རིན་པོ་ཆེས་ད་ག་རང་གསུང་གི་རེད། འདི་བྱེད་དུས་ཨ་ནི་ཚིག་དང་པོ་འདི་གི་ད་ཕ་གི་ང་ཚོའི་གི་ཨ་ནི་ཕུང་པོའི་གི་ད་ཕུང་པོའི་གི་ལབ་པ་རེད། ད་ང་ཟེར་ནས་འཆར་ས་འདི་གི་ད་ས་ཡི་ཁམས་ཆུ་ཡི་ཁམས་མེ་ཡི་ཁམས་རླུང་གི་ཁམས་ནམ་མཁའི་ཁམས་རྣམ་ཤེས་ཀྱི་ཁམས་དང་དེ་ལས་དོན་གཞན་གང་ཡང་ད་ང་མ་རེད་ཟེར་དུས་ད། ཤོ་ལོ་ཀ་དང་པོ་དེ་གིས་འདི་བསྟན་ཡོང་དུས་ད་ང་དེ་བཙལ་ན་རྙེད་རྒྱུ་མེད་པ་ཅིག་ཆགས་རེད། ཨ་ནི་བཙལ་ན་རྙེད་རྒྱུ་མེད་ན་ད་མེད་པ་རེད་པས་ཟེར་དྲི་བ་ཅིག་སླེབས་ཡོང་དུས་མེད་ཟེར་ན་འགྲིག་གི་ཡོད་མ་རེད། མྱོང་བས་གྲུབ་དགོས་པ་རེད། ཨ་ནི་བཙལ་ན་ནི་རྙེད་ཡ་མི་འདུག་ཨ་ནི་མེད་ཟེར་ན་འགྲིག་གི་མི་འདུག་ཨ་ན་ཡོད་སྟངས་ག་རེ་རེད། སླེབས་ཡོང་དུས་ཨ་ནི་བ་གི་ཚིག་དེ་སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཁམས་དྲུག་འདུས་པ་ལ་བརྟེན་ནས་བཏགས་པའི་ཚུལ་གྱིས་ཡོད་རེད། དེ་བྱས། དེ་འདྲ་ཡིན་ཙང་ཨ་ནི་ཡང་དག་མིན་རང་གི་ངོ་བོས་མེད། ཟེར་ནས་འདུག་སེ་ཡོང་གི་འདུག་འདུས་པའི་ཕྱིར་ཡང་དག་མ་ཡིན། འོ་དེ་རེད། གང་ཟག་རྐྱང་རྐྱང་ལ་སྦྱར་དུས་ཨ་ནི་འདི་རིགས་འགྲེ་འདི་མར་བཏང་ནས་ཨ་ནི་དེ་བཞིན་ཨ་ནི་ཁམས་དྲུག་ཀྱང་འདུས་པའི་ཕྱིར་ཡང་དག་མེད་ཟེར་མར་རིགས་འགྲེ་བཏང་ཡ་བྱས། དེ་བྱེད་དུས་ཙ་ནས་དེ་གིས་ཨ་ནི་ད་བཏགས་དོན་བཙལ་ནས་མ་རྙེད་པ་དེ་ཕ་གི་སྟོང་ཉིད་སྒོམ་པའི་སྔོན་འགྲོ་གི་དེ་རེད་མ་གཏོགས་བཙལ་ནས་མ་རྙེད་པ་ཙམ་ལ་སྟོང་ཉིད་ལབ་ཀྱི་ཡོད་མ་རེད། ཙང་བཙལ་ནས་མ་རྙེད་པ་ཙམ་སྟོང་ཉིད་ཡིན་ན་དེ་ལས་གཞན་ན་སྐྱེས་བུ་གང་། སྟོང་ཉིད་འགྲིག་ཚར་ད། སྟོང་ཉིད་བསྟན་ཚར། བྱས་ཙང་དེ་མ་ཡིན་པ་བྱས། ཨ་ནི་སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། དེ་བྱས་དེ་ལ། ཨ་ནི་ཞི་གནས་ཡང་དག་མིན། དེ་ཡིན་ཙང་ཨ་ནི་ད་གི་ཚིག་འདི་གས་དེ་ག་ཚོད་སྐྱབས་མགོན་རིན་པོ་ཆེའི་ཚིག་འདི་སྐྱོན་སྟངས་དེ་རེད། བྱས་ཙང་དེ་བཙལ་ནས་མ་རྙེད་པ་བྱས། མེད་ན་ཨ་ནི་མེད་པ་རེད་པས་ཟེར་ན་མེད་པ་མ་རེད། ཡོད་རེད། ཡོད་ན་ག་རེ་རེད་ཟེར་ན་རྟོག་པའི་དབང་གིས་ཡོད་ཚུལ་དེ་རེད། རྟོག་པའི་དབང་གིས་ཡོད་པ་ཡིན་ཙང་ཨ་ནི་རང་ངོས་ནས་ཡོད་མ་རེད། ཞི་གནས་ཨ་ནི་རང་ངོས་ནས་མེད་པ་ཟེར་ཡ་དེ་ཨ་ནི་ཕ་གིའི་སྟོང་ཉིད་དངོས་གཞི་དེ་ཆགས་དགོས་པ་རེད། དེ་བྱེད་དུས་ཙ་ནས་བྱས་ཙང་བཙལ་ནས་མི་རྙེད་པ་ཙམ་དེ་ཨ་ནི་ད་ལྟ་དེ་ག་རེ་ཟ། ངས་ད་ཡག་པོ་ཤེས་ཀྱི་མེད་དེ་ཀོན་ཊམ་ཕི་སིག་ཟེར་བས། ཀོན་ཊམ་ཕི་སིག་གི་སྐབས་ལ་བཙལ་ནས་མ་རྙེད་པ་དེ་ཤེས་ཀྱི་རེད། བྱས་ཙང་ད་འདི་སྟོང་ཉིད་ཀྱི་ད་སྟོང་ཉིད་ལ་འཇུག་ཡས་ཀྱི་སྔོན་འགྲོའི་ཆ་རྐྱེན་འདྲ་པོ་ཆགས་ཡོང་བ་རེད་བ། ད་དེ་ནང་བཞིན་སེམས་ཙམ་པས་ཀྱི་ཕྱི་རོལ་གྱི་ཡུལ་གྱི་སྟེང་དུ་བཙལ་ནས་མི་རྙེད་པ་འདྲ་པོ་ཅིག་མ་གསུངས་ཡོང་དགོས་པ་རེད། བྱེ་བྲག་སྨྲ་བ་གིས་དཔག་ཚོད་ཅིག་གིས་ཡང་ཕ་གི་བཏགས་ཡོད་ཀྱི་རིགས་དེ་ཚོ་ལ་ཨ་ནི་ཕ་གི་བཙལ་ནས་མ་རྙེད་པ་འདྲ་པོ་ཅིག་ཕར་སླེབས་ཡོང་དགོས་པ་རེད། བྱས་ཙང་དེ་བྱེད་དུས་ཙ་ནས་བཙལ་ནས་མ་རྙེད་པ་ཙམ་དེ་སྐད་ཆ་མ་ཡིན་པ་བྱས། ད་དེ་མེད་ན་ད་ཡོད་ལུགས་ག་རེ་རེད་ལབ་དུས་ཨ་ནི་ལན་ཁག་ཁག་ཆགས་འགྲོ་གི་རེད་བ། དེ་བཙལ་ད་ན་ཀོན་ཊམ་ཕི་སིག་གི་ཐོག་ལ་ད་སྐད་ཆ་དེ་ཡོད་ས་མ་རེད་བ། མ་རྙེད་པ་དེ་ཙམ་རེད་མ་གཏོགས་འོ་ན་ཡོད་ལུགས་ག་རེ་རེད་ཟེར་ཡ་དེ་ལ། ད་སེམས་ཙམ་པས་ཀྱི་ཨ་ནི་བག་ཆགས་སད་སྟོབས་ཀྱིས་གྲུབ་པ་རེད། ནང་ཤེས་པ་དེ་ཉིད་ཕྱི་རོལ་དུ་སྣང་བ་ཙམ་རེད། བའི་དེ་ཆགས། རང་རྒྱུད་པས་ཀྱི་ཨ་ནི་གནོད་པ་མེད་པའི་བློའི་དབང་གིས་བཞག་པ་རེད་སྐད་ཆ་བཤད། ཨ་ནི་ཕ་གི་ཐལ་འགྱུར་བས་ཀྱི་རྟོག་པས་བཏགས་པ་ཙམ་མིང་བརྡས་བཞག་པ་ཙམ། མིང་བརྡ་ཁོ་ནའི་དབང་གིས་ཡོད་པ་འདྲ་པོ་ཅིག་ཕལ་ཆེར་ལབ་ཆོག་གི་རེད་བ། མིང་བརྡ་ཁོ་ནའི་དབང་གིས་ཡོད་པ། འོ་དེ་འདྲའི་ཅིག་ཕ་གི་དེ་རེད་ལབ་དུས་ཨ་ནི་མི་འདྲ་མི་འདྲ་ཏོག་ཙམ་ཡང་མི་འདྲ་བ་ཆགས་ཡོང་བས་ཅིག་བྱས་ཙང་དེ་འདྲའི་གི་ཐོག་ནས་ཨ་ནི་རང་གི་ངོས་ནས་མེད་ལབ་པ་ཡིན་ན་ཨ་ནི་ཞི་གནས་རང་ངོས་ནས་མེད་པ་ཕྲ་མོ་འདི་ལ་ཏག་ཏག་སླེབས་ཐུབ་ཀྱི་རེད། འོ་དེ་གསུངས་འདུག་བྱས་དེ་ལ་སྐྱབས་མགོན་རིན་པོ་ཆེ་གིས་མིང་ཚིག་དེ་བེད་སྤྱོད་བཏང་གི་ཡོད་བ། ག་རེ་ཟ། རྟེན་འབྱུང་གི་དེ་ཁོ་ན་ཉིད། རྟེན་འབྱུང་གི་དེ་ཁོ་ན་ཉིད་ལབ་པ་ཡིན་ན་ཨ་ནི་ཕ་གི་ཕྲ་མོ་དེ་ལ་ཏག་ཏག་སླེབས་ཐུབ་ཀྱི་རེད། དབུ་མ་ཐལ་འགྱུར་བའི་ལྟ་བ་མ་ནོར་བ་དེ་ལ། རེད་དེ་དེའི་འགྲེལ་བཤད་དེ་སྐྱོན་ཡོང་དུས་འོ་དེ་གསུང་གི་འདུག་བརྟེན་ནས་བཏགས་པ་ཡིན་པའི་ཕྱིར་རང་གི་ངོས་ནས་མ་གྲུབ་ཟེར་དེ་རེད། དེ་བྱེད་དུས་ཙ་ནས་ད་དེ་ལྟ་དེ་ནས་ཚིག་འགྲེལ་འགྲོ་བ་ནང་བཞིན་བྱས་ནས་མཐའ་བྲལ་གྱི་སྦྲུལ་གྱི་དཔེ་དེ། དཔེ་དེ་ནང་བཞིན་བྱས་ནས་བསམ་བློ་བཏང་། དེ་ནང་བཞིན་ཨ་ནི་ང་ཟེར་དེ་ཕུང་པོའི་ཚོགས་པ་དང་ཆ་ཤས་དང་དེ་ལས་དོན་གཞན་གང་ཡང་ཨ་ནི་ང་རེད་མི་འདུག་ཟེར་ཕ་གི། དེ་འདྲ་ཡིན་ཙང་ད་ང་དེ་རྟོག་པས་བཞག་པ་ཙམ་མ་གཏོགས་རང་གི་ངོས་ནས་མི་འདུག་ཟེར་ཡས་ཅིག་ཤར་སྒོམ་བྱས་པ་ཡིན་ན་འདུག་ཅིག་ཤར་སྒོམ་བྱས་ན་བྱེད་སྟངས་འདུག་བ། ད་དེའི་ཚེ་ཨ་ལས་ངས་ད་ཐག་ཅིག་བཅད་ནས་ད་ག་ཚིག་སྐྱོར་བཞག་པའི་བཟོ་འདྲ་ཞིག་མ་ཡིན། དེ་གཅིག་བྱེད་དུས་ཧ་ད་གོ་ལས་སླ་པོ་ར་མཛུབ་གུ་དེ་ང་མ་རེད་ལབ་ན། ཡིན་ནའི་སེམས་ཟུར་གཅིག་ལ་གཅིག་ཡོད་རེད་འཁོན་བསྡད་མཁན་ཅིག་ཙམ་མ་རེད་སེམས་ཕར་ཐག་བཅད་ཐུབ་པ་ཞིག་དགོས་ར། མ་ཡིན་ཐག་ཆོད། དེ་མ་ཡིན་ན་དེ་མ་ཡིན་ཐག་ཆོད། ལག་པ་དེ་མ་ཡིན་ཐག་ཆོད། ཨ་ནི་ཡ་ཡ་བྱས་ནས་གཟུགས་པོ་དེ་མ་ཡིན། སེམས་མ་ཡིན་ཐག་ཆོད་འདུག་ཟེར་ནས་ཐག་བཅད་ནས་ཨ་ནི་འདུག་བྱས་ནས་བྱས་པ་ཡིན་ན། ཨ་ནི་ཐག་བཅད་ནས་ཤུགས་ཆེན་པོ་བཅད་ནས་ཅིག་བྱས་ཡོང་དུས་ཨ་མཚམས་མཚམས་ལ་ནང་ལོགས་ནས་ཡང་དྲི་བ་ཅིག་སླེབས་སྲིད་ཀྱི་རེད། མ་ཡིན་སེམས་ཐག་བཅད་ནས་རྦད་དེ་མ་ཡིན་པ་ད་ཨ་ཡིན་ཟེར་ཡ་འདྲ་པོ་དེ་འདྲས། ཨ་ནི་གཞི་ནས་དཔྱད་པ་བྱས་པ་ཡིན་ན་ཡང་དཔྱད་པ་དེ་ཤུགས་ཆེ་བ་ཡོང་སྟེ། གང་ལྟར་ཡང་དེ་འདྲས་བྱས་ནས་བྱས་ན་ཡང་འགྲིག་གི་ཡོད་རེད། ཨ་ནི་གཙོ་བོ་ཅིག་ཨ་ནི་ཕ་གི་ཤར་སྒོམ་རྐྱང་རྐྱང་སྐད་ཆ་མ་ཡིན་པ་བྱས། ད་དེ་ནས་དེ་ཕན་ཆད་ནས་ད་ང་ཚོ་རང་སྦྱོང་འགོ་བཙུགས་དགོས་རེད་ད། དེ་བྱེད་དུས་ཙ་ནས་སྤྱིར་བཏང་ད་ལྟ་སྟོང་ཉིད་སྒོམ་སྟངས་དངོས་གཞི་མ་རེད། སྟོང་ཉིད་སྒོམ་སྟངས་དངོས་གཞི་མ་རེད། སྟོང་ཉིད་སྒོམ་སྟངས་དངོས་གཞི་ལ་ད་གིན་ཁ་སང་ཞུས་པ་ནང་བཞིན་དགག་བྱ་གི་བློ་ལ་འཆར་དུ་བཅུག་འདུག་དགག་བྱ་ངོས་འཛིན་དུ་ཏག་ཏག་བྱས། ཨ་ནི་གཞི་ནས་ཚད་ནས་སྐད་ཆ་བཤད་དགོས་རེད་བ། དངོས་གཞི་མ་རེད་དེ། ཡིན་ནའི་ད་ལྟ་བསམ་བློ་བཏང་པ་ཡིན་ན་བྱེད་པ་དངོས་གཞི་སྒོམ་དུས་ཕན་ཐོགས་ཀྱི་རེད། རྟོག་པས་བཏགས་ཙམ་ལས་དེ་ལ་ཨ་ནི་གོ་བ་ཆགས་ཀྱི་རེད། དེ་བྱེད་དུས་ད་ང་ཚོའི་གི་ཕ་གི་དེ་ཅིག་བྱས་པ་ཡིན་ན་ང་ཟེར་ཡས་དེ་ལ་ཕར་བཙལ་ནས། ད་ཕ་གི་བྱུང་ན། ཨ་ནི། ནམ་ཞག་རྒྱུན་ལྡན་གྱི་བློ་ལྷན་སྐྱེས་དེ་ལ་ཨ་ནི་ང་ག་འདྲས་སྣང་གི་འདུག་དེ་སྔོན་ལ་སྣང་ཚུལ་དེ་རྩད་གཅོད་ཅིག་བྱེད། སྣང་ཚུལ་དང་གནས་ཚུལ་གཉིས་ཡོང་གི་རེད་བ། སྣང་ཚུལ་དེ་བྱེད་ཡོང་དུས་ང་ཟེར་དེ་བློ་ལ་ཤར་སའི་གཞི་ག་བ་ལ་ཤར་གི་འདུག་དེ་བྱས། ཨ་ནི་ག་འདྲས་ཅིག་ཤར་གི་འདུག་ད་ག་འདྲས་ཅིག་ཤར་གི་འདུག་ཟེར་ཚིག་དེ་གོ་བ་འདྲ་མི་འདྲ་ལ་འགྲོ་གི་འདུག་ད་ལབ་སྟངས་བྱས་ན་དེ་འདྲའི་ལབ་བཞག་ན་ཡག་ས་རེད། ཕུང་པོ་འདི་འཆར་སྟངས་འདི་དང་ང་ཟེར་འཆར་སྟངས་འདི་གཅིག་པ་རེད་འདུག་རེད་མི་འདུག་ཤེས་པ་འཆར་སྟངས། ལུས་འཆར་སྟངས། ཕུང་པོའི་ཚོགས་པ་འཆར་སྟངས་འདི་དང་ང་ཟེར་འདི་འཆར་སྟངས་གཅིག་པ་རེད་འདུག་རེད་མི་འདུག་འོ་འདི་བྱས། ཨ་ནི་འདིའི་རྗེས་ལ་ཨ་ནི་ག་བ་འཆར་གྱི་འདུག་ག་འདྲས་འཆར་གྱི་འདུག་ཨ་ནི་འཆར་སྟངས་ག་འདྲས་རེད་ཟེར་དུས་ད་རང་གི་ངོས་ནས་གྲུབ་པ་འདི་འཆར་གྱི་འདུག་མི་འདུག་རང་ངོས་ནས་གྲུབ་པ་འདི་འཆར་གྱི་འདུག་བློ་ལྷན་སྐྱེས་འདི་ལ། འོ་འདི་ལྟ་ཡ་གཅིག་བྱས། ད་འདི་ད་གོ་ཕ་གི་ག་བ་འཆར་གྱི་འདུག་ལབ་ཡ་ལ་སྐད་ཆ་རྙོག་དྲ་ཡོད་མ་རེད། ག་འདྲས་ཅིག་འཆར་གྱི་འདུག་ལབ་ཡ་དེ་ལ་རྙོག་དྲ་ཡོད་མ་རེད། སོ་སོའི་ཉམས་མྱོང་རང་གིས་ལྟ་ཡ་རེད། ད་རང་ངོས་ནས་གྲུབ་པ་འཆར་གྱི་འདུག་ལབ་ཡས་དེ་ལ་ཡང་རང་ངོས་ནས་གྲུབ་པའི་གོ་བ་དེ་རང་ངོས་ནས་གྲུབ་མ་གྲུབ་ས་མཚམས་དེ་ཧ་མ་གོ་ན་ཏོག་ཙམ་ཁག་པོ་རེད་བ། ཧ་གོ་ན་ཨ་ནི་དེ་བྱས། དེ་ངོས་འཛིན་ཅིག་བྱས། ཨ་ནི་དགག་བྱ་འཆར་ཚུལ་ཟེར་ཡས་དེ་རེད། མ་གཞི་ད་ལམ་རིམ་ཆེན་མོ་ནང་གསུངས་བསྡད་དེ་བྱས། ཨ་ནི་གཞི་ནས་དེ་འདྲའི་གི་འཆར་བ་ནང་བཞིན་ཅིག་ངོས་འཛིན་བྱས་ཚར་བའི་སྐབས་བྱས་ལ། དེ་འདྲའི་ང་དེ་ད་ཕར་འཆར་བ་ནང་བཞིན་དངོས་ཡོད་གནས་ཚུལ་ལ་ཨ་ནི་གྲུབ་ཡོད་རེད་ཡོད་མ་རེད་ཟེར་ད་ཕར་དཔྱད་བྱས། ཨ་ནི་ཡོད་པ་ཡིན་ན་ཨ་ནི་བཙལ་ནས་རྙེད་དགོས་རེད། ཨ་ནི་ཕུང་པོའི་ཚོགས་པ་དང་ཆ་ཤས་དང་དོན་གཞན་ག་འདི་དེ་ཨ་ནི་ང་རེད་ཟེར་བྱས་ཕ་གི་སོ་སོའི་གི་བཙལ་ནས། དེའི་སྐབས་ལ་ད་ད་ལྟ་དེ་ཕ་གི་དབུ་མ་ལྟ་ཚར་མཁན་ལྷག་པར་དུ་དབུ་མ་དང་པོ་ལྟ་ཚར་མཁན་དེ་ཚོས་ཀྱིས་ཨ་ནི་ལྟ་ཚར་མཁན་དང་ལྟ་མ་མྱོང་མཁན་རིགས་གཅིག་ཡོད་རེད། ཨ་ནི་ལྟ་ཚར་མཁན་དེ་ལ་སྐྱོན་ཅིག་ཡོད་རེད། སྐྱོན་ག་རེ་ཡོད་རེད་ཟེར་ན་དེ་འདྲའི་བསམ་བློ་བཏང་ཡོང་དུས་ལམ་སང་དཔེ་ཆ་དེ་ལེན་འདོད་བྱས་བྱས། དཔེ་ཆ་དེ་ཁྱེར་བྱས་ལེན་དེ། སོ་སོས་ལེན་མ་རེད་བ་ད་དེ། ད་ད་ལྟ་ག་རེ་དགོས་རེད་ཟེར་ན་སོ་སོས་རང་གིས་ལན་རྒྱག་དགོས་རེད་བ། འདི་རེད་འདི་མ་རེད་ཟེར་བྱས་སོ་སོས་ཀྱིས་དེ་བྱེད་དགོས་པ་རེད། བྱས་ཙང་སྐྱོན་གཅིག་དེ་ཡོད་རེད། ཕན་ཡོན་གཅིག་ག་རེ་ཡོད་རེད་ཟེར་ན་ཨ་ནི་དཔེ་ཆ་ནང་ལ་ཕ་གི་ལྟ་མྱོང་རྒྱུ་དེ་ནང་རིགས་པ་མང་པོ་བཏང་བཞག་ཡིན་ཙང་ཁོ་དྲན་ཡས་ལས་སླ་པོ་ཡོད་རེད། སྐྱོན་དེ་ག་རེ་ཡོད་རེད་ཟེར་ན་དཔེ་ཆའི་རྗེས་ལ་རྒྱུག་ཕྱིན་བྱས་སོ་སོའི་བསམ་བློ་དེ་ཕར་བཞག་ནས་དབུ་མ་པའི་ལུགས་ལ་སེམས་ཙམ་པའི་ལུགས་ལ་སོ་སོ་རང་ལུགས་མེད་མཁན་ཅིག་དེ་སྐྱོན་ཡོད་རེད། ད་དེ་དང་པོ་དེ་ཚོ་ལྟ་མ་མྱོང་མཁན་ཅིག་གིས་ག་རེ་ཡོད་རེད་ཟེར་ན་བསམ་བློ་ཡག་པོ་བཏང་པ་ཡིན་ན་གང་འཁོར་བ་དེ་སོ་སོའི་རང་གི་བསམ་བློ་རེད། ཡིན་ནའི་ཏོག་ཙམ་འཁོར་ཁག་པོ་ཡོད་རེད། དེ་རེད། བྱས་ཙང་དེ་བྱེད་དུས་སོ་སོའི་གི་རྩད་གཅོད་བྱས་ནས་བསམ་བློ་བཏང་ཡ་བྱེད། དེ་བྱེད་དུས་ཙ་ནས་ག་རེ་ལབ་དགོས་རེད། ཁ་ཤས་ཀྱིས་དེ་བྱེད་ཀྱི་འདུག་བ། བསམ་བློ་བཏང་ལབ་དུས་ག་རེ་ཡིན་ན་ལབ། ང་ད་བསམ་བློ་འཁོར་གི་མི་འདུག་དེ་འདྲའི་རེད་མ་རེད། ཁོ་ཡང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 ་ཕ་གི་དྲི་བ་དེ་ཤུགས་ཆེན་པོ་ཅིག་དགོས་རེད་བ། དྲི་བ་དེ་ཤུགས་ཆེན་པོ་ཅིག་དགོས་རེད། ཕྱོགས་གཅིག་ནས་ཨ་ནི་ད་ཨ་ལེ་ང་ཚོ་ད་ལྟ་དེ་རྒྱུ་མཚན་གྱི་ཐོག་ནས་གསལ་བཤད་བྱེད་ཡས་ཀྱི་དུས་ཚོད་ཡོད་མ་རེད། ཁ་སང་ཧྲོབ་ཙམ་བཤད་པ་རེད། ད་ལྟ་བར་དུ་སྡུག་བསྔལ་ལས་མ་ཐར་བསྡད་ཡས་དེ་ང་གི་རང་བཞིན་དེ་ཇི་མ་ཇི་བཞིན་ཧ་མ་གོ་ནས་དངོས་ཡོད་གནས་ཚུལ་ལ་རྨོངས་ནས་དེ་ཆགས་བསྡད་ཡོད་རེད། དེ་ལབ་དུས་ང་གི་རང་བཞིན་དེ་ག་འདྲ་ཞིག་ཡིན་པ་དེ་ད་ཐག་ཅིག་བཅད་དགོས་པ་རེད། ད་གང་བྱེད་ཕ་གི་དེ་ལ་ཞིབ་འཇུག་མ་བྱས། ཁོ་དེ་སོ་སོའི་བདེ་སྡུག་དང་འབྲེལ་བ་མེད་བསྡད་མཁན་ཅིག་ཡིན་ན་བསམ་བློ་ཅིག་བཏང་། ཤེས་ན་ཡག་པོ་རེད། མ་ཤེས་ན་གཡུག་བཞག་ནས་འགྲིག་གི་འདུག་ཁྱད་གལ་མི་འདུག་ད་ད་ལྟ་འདི་དེ་འདྲ་བྱེད་ཡ་དུས་ཚོད་མ་རེད། ཁོ་ཤེས་དགོས་པ་རེད། ད་གང་ཅི་ཐག་ཅིག་བཅད་དགོས་པ་རེད། ཛ་དྲག་གི་སྒང་ལ་ཐུག་བསྡད་ཡོད་རེད། ད་གནས་ཚུལ་ལ་བ་ཟེར་ན། ཨ་ནི་ཕ་གི་ངན་འགྲོར་སྐྱེ་མི་ཁོམ་པའི་སྐྱེ་བའི་གནས་སྐབས་སུ་དེ་ཐག་གཅོད་བྱེད་ཐུབ་ཡ་ག་རེ་ཡོད་མ་རེད། ད་བྱས་ཙང་དེ་ཛ་དྲག་གི་ཐོག་ནས་ཐག་གཅོད་ཅིག་བྱེད་དགོས་རེད། ཨ་ནི་ཕྱོགས་གཅིག་ནས་ཐག་གཅོད་བྱེད་དགོས་རེད། གཉིས་པ་དེ་ཐག་གཅོད་དེ་མ་ནོར་བ་ཅིག་དགོས་རེད། དེ་གཉིས་སོགས་ཅིག་བྱུང་བ་ཡིན་ན་ཨ་ནི་གཞི་ནས་སྡུག་བསྔལ་མཐའ་དག་སེལ་ཐུབ་ཡས་ཅིག་དེ་བྱེད་དུས་ཙ་ནས་ཨ་ནི་དཔེ་འདྲ་ཞིག་བཞག་ནས་ཨ་ནི་གང་ཟག་དེ་ཚོགས་པ་དང་ཆ་ཤས་དང་དེ་ལས་དོན་གཞན་ག་རེ་གང་ཟག་རེད། ཡང་ན་མེད་ན་ནི་དེ་འདྲ་མེད་ན་ཨ་ནི་གང་ཟག་དེ་རང་གི་ངོས་ནས་མེད་པ་རེད་པས། ཡང་དེ་འདྲ་བཙལ་ནས་མ་རྙེད་ནའི་རང་ངོས་ནས་ཡོད་ལབ་ཆོག་གི་རེད་པས། འོ་དེ་འདྲའི་གི་ཐོག་ལ་ཕ་གི་ཞིབ་འཇུག་བྱས་ནས་ཨ་ནི་ཐག་གཅོད་ཡང་དག་པ་ཅིག་བྱེད་ཐུབ་པ་ཡིན་ན། མ་ནོར་བ་ཅིག་ཏག་ཏག་བྱེད་ཐུབ་པ་ཡིན་ན་སྒོར་མོ་དུང་ཕྱུར་ཅིག་རྔན་པ་ཡོད་ལབ་པ་ཡིན་ན་ཨ་ནི་བསམ་བློ་ག་འདྲ་བཏང་ས་རེད། རེད་བ། ཐག་གཅོད་དེ་ཐག་གཅོད་མ་བྱས་པ་བྱས་ཨ་ནི་གཡུག་བཞག་པ་དང་། ཡང་ན་ཐག་གཅོད་བྱས་པ་ཡིན་ནའི་ཐག་གཅོད་ནོར་བ་ཡིན་ན་ཨ་ནི་ཉེས་པ་ཞེ་པོ་ཞིག་བཏང་གི་ཡིན་ལབ་པ་རྐང་པ་བཅད་ཀྱི་ཡིན་ལབ་ན་ཨ་ནི་ག་འདྲ་ཞིག་བྱེད་ས་རེད། དེ་འདྲའི་ཅིག་གི་ཐོག་ལ་གནས་སྟངས་དེ་འདྲའི་ཅིག་གི་ཐོག་ནས་ང་ཚོས་ག་རེ་བྱེད་ཐབས་ཤེས་ག་འདྲ་བྱེད་ས་རེད། མི་ལ་ད་དེ་འདྲའི་ལབ་ན་ད་མི་ལ་སྐད་ཆ་དྲིས་དགོས་དེ་དཔེ་ཆ་སྔོག་དགོས་དེ་བསམ་བློ་བཏང་དགོས་དེ་ཡང་མ་འཁོར་ན་ཡང་ཡང་བསྐྱར་ག་རེ་ད་ལྟ་མ་འཁོར་ན་ཏོག་ཙམ་བྱས་ལ་ག་འདྲ་བཏང་དགོས་དེ་འབད་བརྩོན་བྱེད་ཀྱི་རེད་བ། ད་བདེན་བཞིའི་རྣམ་གཞག་བཤད་ཡས་དེ་དངོས་གནས་ཡིན་ན་དེ་ལས་ཀྱང་ཛ་དྲག་ཆེ་བ་དང་དེ་ལས་ཀྱང་ཕན་ཐོགས་ཆེ་བ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་གང་ཅིའི་བསམ་བློ་བཏང་ནས། ཡང་ནས་ཡང་དུ་ཡང་ནས་ཡང་དུ། ཨ་ནི་དེ་བྱེད་དུས་ཙ་ནས་ཨ་ནི་གཅིག་ནས་དེ་རེད། ཨ་ནི་ཁ་ཤས་ལ་དེ་ཡག་པོ་ཡོད་ས་རེད། སྤྱིར་བཏང་བསམ་བློ་བཏང་ལབ་པ་ཡིན་ན་བསམ་བློ་བཏང་མ་འཁོར། ད་འཁོར་གི་མི་འདུག་ཟེར་ལས་ཀ་བྱས་ད་ག་རང་ལ་གཡེང་བྱས་ཨ་ནི་ཆུ་ཚོད་དང་ཆུ་ཚོད་གཡེང་ཚར་རོ། ད་བསམ་བློ་བཏང་ཡས་དུས་ཚོད་རྫོགས་ཚར་རོ། དེ་བྱེད་དུས་ཙ་ནས་ཨ་ནི་སྔགས་འདྲ་པོ་བགྲང་བྱས་མ་ཎི་འདྲ་པོ་བགྲང་གི་ཡིན་ན་འདྲ་འདུག་ཆུ་ཚོད་ཕྱེད་ཀ་ཆུ་ཚོད་གཅིག་བགྲང་བསམ་བློ་བཏང་། བསམ་བློ་མ་འཁོར་ན་ཡང་མ་ཎི་ཏོག་ཙམ་བགྲང་། བདུད་རྩི་འབེབས་སྦྱང་གསོལ་བ་བཏབ་ཀྱི་ཡིན་ན་འདྲ་དཀོན་མཆོག་ལ་གསོལ་བ་ཏོག་ཙམ་བཏབ། ཡང་བསམ་བློ་བཏང་། ཡང་བསམ་བློ་བཏང་། རེད་དེ་ཡང་མ་ཎི་བགྲང་ཡས་དེ་གཙོ་བོ་མ་རེད། དེ་བྱས་ན་གཅིག་པུ་གཅིག་ཡོད་རེད། ཁོ་དེ་མགོ་སྐོར་བཏང་ས་བཟོ་འདྲ་བོ་ཞིག་ད་མ་ཎི་བགྲང་ཡས་དང་དེ་བྱེད་ཡས་དེ་ཕ་གི་གཙོ་གལ་དེ་བྱས་བདུད་རྩི་སྤྲད་ཡས་བཟོ་འདྲ་བོ་ཞིག་བྱས་ཨ་ནི་ཡང་ནས་ཡང་དུ་ཡང་ནས་ཡང་དུ་བསམ་བློ་བཏང་ན་ཨ་འདི་བྱས་རེ་བ་ཡོད་རེད་བ། ད་འདི་རེད་མ་རེད་ལབ་པའི་སྐབས་ལ། ཨ་ནི་ཕ་གི་སོ་སོ་གིས་ག་རེ་དྲན་ནས་འགྲིག་གི་རེད། ཁྱད་གལ་ཡོད་མ་རེད། ང་ཚོ་གྲོས་བསྡུར་བྱེད་ཡ་རེད། དེ་བྱེད་དུས་ཙ་ནས་དཔེར་ན་ལག་པ་དག་རེད་ལབ་པ་ཡིན་ན་ག་རེ་བྱས་ནས་ཟེར་རྒྱུ་མཚན་ཅིག་བཤད་ཡ་དགོས་རེད་མ་གཏོགས། ཨ་ནི་དེ་དག་རེད་ག་རེ་ཟེར་ན་ངས་དྲན་གྱི་འདུག་ཟེར་ཡ་བཟོ་འདྲ། དག་རེད་ག་རེ་ཟེར་ན་བླ་མ་ཅིག་གིས་བཤད་ཀྱི་འདུག་ཟེར་ཡ་བཟོ་འདྲ། དེ་འདྲ་བྱས་པ་ཡིན་ན་གྲོས་བསྡུར་བྱེད་ཡ་གལ་མི་འདུག་ང་ཚོ་བགྲོ་གླེང་བྱེད་ཡ་གལ་ཡོད་མ་རེད། རྒྱུ་མཚན་ཅིག་བཤད་ཡ་ཡོད་ན་ཨ་ནི་བགྲོ་གླེང་བྱེད་ཡ་ཡོད་རེད། དག་རེད། ཨ་ནི་ག་རེ་ཟེར་ན་རྒྱུ་མཚན་འདི་རེད། འདི་ཡིན་ན་འདི་ཡིན་དགོས་རེད་པས། འདི་ཡིན་ན་འདི་ཡིན་དགོས་ཀྱི་འདུག་ཨ་ཟེར་ནས་རིགས་མཚུངས་བཏང་བྱས་བགྲོ་གླེང་བྱས་ནས་ཕར་ཚུར་འདི་བྱེད་ཡ་ཅིག་ཡོད་རེད། གྲོས་བསྡུར་བྱེད་ཡ་ཅིག་ཡོད་རེད། བྱས་ཙང་ཡིན་ལབ་ནའི་འགྲིག་གི་རེད། མ་ཡིན་ལབ་ནའི་འགྲིག་གི་རེད། ག་རེ་ལབ་ནའི་འགྲིག་གི་ཡོད་རེད། དེ་ཡིན་ནའི་རྒྱུ་མཚན་ཅིག་དགོས་རེད། དེ་བྱས་ལ། ཨ་ནི་ང་ཚོས་གྲོས་བསྡུར་བྱེད་ཡ་བྱས། དེ་བསམ་བློ་བཏང་པའི་སྐབས་ལ་སྤྱིར་བཏང་གོ་རིམ་གང་ཡང་མི་འདུག་སོ་སོའི་བསམ་བློ་སྔོན་ལ་ག་རེ་འཁོར་ནའི་ཁྱད་གང་ཡང་མི་འདུག་ཡིན་ནའི་ད་ཡང་གོ་རིམ་བྱས་ནས་བསམ་བློ་བཏང་མཁན་ཡིན་ན་སྔོན་ལ་ང་ཟེར་ཡ་དེ་ཕུང་པོ་ལས་ལོགས་སུ་ཡོད་རེད་ཡོད་མ་རེད་དེ་ཐག་བཅད་ད་རེད་བ། ཕུང་པོ་ལས་ལོགས་སུ་ཡོད་ན་སྐྱོན་ག་རེ་འདུག་ངོ་བོ་ཐ་དད་འདུག་ཨ་ནི་ཕུང་པོ་ལས་ལོགས་སུ་མེད་ན་ད་སྐྱོན་ག་རེ་འདུག་སྔོན་ལ་དེ་ཅིག་ཐག་བཅད་རེད། དེ་ལ་རྒྱུ་མཚན། ཨ་ནི་དེ་བྱས་ན་ཡང་ཁོ་གཅིག་བྱས་ན་ཡང་འགྲོ་སྟངས་གཅིག་ཡང་ཡོང་སྲིད་ཀྱི་རེད། ད་དེ་འདྲ་བྱེད་པའི་སྐབས་ལ་ང་ཟེར་ཆོས་ཅན་གཅིག་རང་གཅིག་ལ་བསམ་བློ་བཏང་ན་རིགས་པ་ཞེ་དྲག་བསམ་བློ་འཁོར་ཡ་ཁག་པོ་ཡོད་རེད། ལག་པ་ང་རེད་ཟེར་ན་ག་རེ་བྱས་ནས། ང་མ་རེད་ཟེར་ན་ག་རེ་བྱས་ནས་བསམ་བློ་འཁོར་ཁག་པོ་ཡོད་རེད། བྱས་ཙང་ད་ཆོས་ཅན་འདྲ་མི་འདྲ་སྤོས་ནས་ད་ང་ཟེར་འདི་ནང་བཞིན་ཨ་ནི་མི་ཟེར་ཡ་འདྲ་བོ། ངའི་ལག་པ་ང་ཡིན་ལབ་ན་མིའི་ལག་པ་དེ་མི་རེད་པས་ཟེར་ཡ་འདྲ་བོ། དེ་འདྲའི་ཆོས་ཅན་ཁ་ཤས་ཅིག་ཡོད་ན་ཨ་ནི་རིགས་མཚུངས་བཏང་བྱས་བསམ་བློ་འཁོར་ཡ་ལས་སླ་བ་ཡོད་རེད། དེ་བྱེད་དུས་ཙང་ནས་ད་ད་ལྟ་དངོས་སུ་དཔེ་གསུང་ཡ་དེ་མཐའ་བྲལ་གྱི་སྦྲུལ་དེ་བྱས། ཨ་ནི་དེ་དང་མཉམ་དུ་སྦྲུལ་དངོས་གནས་བྱས་བཞག་ན། ཚུར་ཕྱོགས་ལ་སྦྲུལ་དངོས་གནས་བྱས། ཚུར་ཕྱོགས་ལ་མཐའ་བྲལ་བྱས། གཉིས་ཀ་ལ་སྦྲུལ་མཐོང་གི་ཡོད་རེད་བ་ད། ཡིན་ནའི་ད་ཕ་གིའི་མཐའ་བྲལ་དེ་བཙལ་ནས་མ་རྙེད་པ་ནང་བཞིན་སྦྲུལ་དངོས་གནས་མཐོང་ས་དེ་ལ་བཙལ་ནས་མ་རྙེད་པ་དེ་འདུག་བསམ་བཏང་ཡ་བྱས། ད་ཡང་དབུ་མ་འཇུག་པའི་ནང་ལོགས་ལ་ཤིང་རྟ་དེ་དཔེ་སྦྱར་རེད། ཤིང་རྟ། ཤིང་རྟ་དེང་སང་ཁ་ཤས་ཀྱིས་ད་མཐོང་ཡ་ཡོད་ཀྱི་མ་རེད། ད་གང་ཅི་ཅོག་ཙེ་བྱས་ན་ཡག་ཤོས་རེད། རྐང་པ་བཞི་ཡོད་ཀྱོག་གི་ཅོག་ཙེ་ཅིག་ལ་བསམ་བཏང་ན། ཅོག་ཙེ་གི་རྐང་པ་དང་པང་ལེབ་དང་ཆ་ཤས་རེ་རེ་དང་ཚོགས་པ་ཅོག་ཙེ་རེད་པས། དེ་ལས་ལོགས་སུ་ཅོག་ཙེ་ཟེར་ཡ་ཅིག་ཡོད་རེད་པས་བསམ་བཏང་ན། དེ་ནང་བཞིན་ཨ་ནི་གཞི་ནས་ང་། ཨ་ནི་མི། བུ། བུ་མོ། ད་དེ་འདྲ་ལ་སོགས་པའི་ཨ་ནི་བོད་པ། ཨ་ནི་རྒྱ་མི། འོ་དེ་འདྲའི་ཏོག་ཙམ་མི་འདྲ་མི་འདྲ་མི་འདྲ་བྱས་ན་མཚམས་མཚམས་ལ་གཅིག་ལ་གསལ་པོ་མེད་པ་བྱས་གཅིག་ལ་གསལ་པོ་ཆགས་ཡས་ཀྱི་དེ་ཡོང་གི་རེད་བ། རིགས་པ་བཏང་ན་གཅིག་པ་ཆགས་བསྡད་ཀྱི་ཡོད་རེད་བ། བསམ་བློ་འཁོར་ཡ་ལས་སླ་བ་ཡོད་རེད། བྱས་ཙང་དེ་འདྲའི་བསམ་བློ་བཏང་པའི་སྐབས་ལ་ད་ལྟ་མདོ་སྡེ་དྲན་པ་ཉེར་བཞག་དང་དེ་ཚོའི་ནང་ལོགས་ལ་གཟུགས་པོའི་སྐོར་དཔེ་གསལ་ཆ་ཚང་ཅིག་ཞིབ་ཚགས་པོ་ཞེ་པོ་ཅིག་གསུང་གི་ཡོད་རེད། སྤྱི་གཙུག་ནས་རྐང་མཐིལ་བར་དུ་རུས་ཁོག་ག་ཚོད་ཡོད། ཚིགས་ག་ཚོད་ཡོད། ཨ་ནི་གློ་བ་དང་མཆིན་པ་དང་རྒྱུ་མ་དང་དེ་ཚོ་ག་འདྲ་ག་འདྲ་ཡོད། རྩ་ག་འདྲ་ཡོད། ཁྲག་ག་འདྲ་དེ་བྱེད་ཀྱི་ཡོད། ད་ལུས་ཀྱི་གནས་སྟངས་ཞིབ་ཚགས་པོ་བྱས་ནས་གསུངས་ནས་དེ་གས་འདི་བདག་མེད་བསམ་བློ་བཏང་ཡ་ལ་ཕན་ཡ་ཆེད་དུ་རེད་ཟེར་གྱི་འདུག་བྱས་ཙང་ད་ལུས་ཀྱི་གནས་སྟངས་ད་དེང་སང་ད་ཕ་གི་པར་ལྟ་ཡ་ཡོད་རེད། ལས་སླ་པོ་རེད་བ། དེ་ནང་བཞིན་ཤེས་པ་ལབ་དུས་ཤེས་པ་རྡོག་རྡོག་གཅིག་རང་གཅིག་བསམ་བློ་འཁོར་བསྡད་ན་བསམ་བློ་བཏང་ཁག་པོ་ཡོད་རེད་བ། ཤེས་པ་དེ་ལ་རིགས་མི་འདྲ་བ་མང་པོ། མཚམས་མཚམས་ལ་འདོད་ཆགས་སྐྱེ། མཚམས་མཚམས་ལ་ཁོང་ཁྲོ་སྐྱེ། མཚམས་མཚམས་ལ་བྱམས་སྙིང་རྗེ་ཁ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 ་ཡོད་རེད་བ། འོ་དེ་གས་དེ་ཤེས་པའི་ཐོག་ནས་འདི་བྱས་ན་བསམ་བློ་བཏང་ཡ་དེ་ལས་སླ་བ་ཡོད་རེད། བྱས་ཙང་ད་དེ་རིང་བསམ་བློ་བཏང་ཨ་ནི་སང་ཉིན་བགྲོ་གླེང་བྱེད་ཡ་བྱས། འདི་བགྲོ་གླེང་བྱེད་ཡ་ཉི་མ་གཅིག་གཉིས་ལ་ཚར་གི་མ་རེད། དེ་བྱེད་དུས་ཕྱོགས་གཅིག་ནས་ཨ་ནི་མར་འགྲོ་འགྲེལ་བཤད་མར་རྒྱག་འགྲོ་གི་འགྲོ་གི་བྱས། ཕྱོགས་གཅིག་ནས་ད་ག་རང་གི་ཐོག་ལ་བགྲོ་གླེང་བྱེད་གི་བྱེད་གི་བྱས། འདུག་སེ་བྱེད་ཡ་བྱེད་དུས་ཉི་མ་གཅིག་ལ་བསམ་བློ་འཁོར་ཐུབ་གི་མ་རེད་བ། ཡང་སྟོང་ཉིད་ཟེར་ན་ཡང་རང་བཞིན་གྱིས་གྲུབ་པས་སྟོང་བ་རེད། སྤྱིར་བཏང་ཁོང་ཤེས་ཟེར་ན་ཡང་རང་བཞིན་གྱིས་གྲུབ་པས་སྟོང་བ་རེད། ཡིན་ན་ཡང་སྟོང་ཉིད་ཟེར་ན་ཡང་ཡན་ལག་ཅན། ཁོང་ཤིང་ཟེར། ཁོང་ཤིང་། ཁོང་ཤིང་is Chinese, sorry. སྟོང་ཉིད་ཟེར་ན་ཡང་ཡན་ལག་ཅན་རེད། ཆ་ཤས་ཅན་རེད། ཨ་ནི་སྟོང་ཉིད་ཟེར་ན་ཡང་ཆ་ཤས་ཅན་རེད། སྐད་ཆ་དེ་གོ་བ་ག་འདྲས་སེ་ལེན་ཐུབ་ཀྱི་རེད། སྟོང་ཉིད་ཀྱི་ཆ་ཤས་ཟེར་ན་ག་རེ་རེད། སྟོང་ཉིད་ཀྱི་ཡན་ལག་ཟེར་ན་ག་རེ་རེད། ད་དེ་ད་སྔོན་ལ་ཨ་ལས་ཨ་ལས་ཁྱེད་རང་དེ་དྲི་བ་དེ་བསྐྱུར་རོགས་ར། དེ་བྱེད་དུས་ད་སྟོང་ཉིད་ཟེར་ནས་ཆོས་ཅན་དང་མ་འབྲེལ་ནས་སྟོང་ཉིད་ཟེར་ཡན་གར་བ་ཅིག་བཤད་ཡ་ཡོད་མ་རེད་བ། ད་བུམ་པའི་སྟོང་ཉིད་ལབ་པ་ཡིན་ན་བུམ་པ་དང་ངོ་བོ་གཅིག་བདེན་པ་གཉིས་ངོ་བོ་གཅིག་ཟེར་སྐད་ཆ་དེ་བཤད་ཡོང་དུས་བུམ་པ་དེ་བུམ་པའི་སྟོང་ཉིད་ཀྱི་ཆ་ཤས་འདྲ་པོ་ཆགས་ཡོང་གི་རེད་བ། བུམ་པ་དེ་བུམ་པའི་སྟོང་ཉིད་ཀྱི་ཆ་ ཆ་ཤས་འདྲ་པོ་ཆགས་ཡོང་གི་རེད་བ། 一般来讲呢， མ་གཞི་དེ་བྱས་ན་བུམ་པ་དེ་བུམ་པའི་སྟོང་ཉིད་ཆ་ཤས་ཆགས་ཡོང་གི་རེད་བ། ད་ཡིན་ནའི་སྔོན་ལ་དེ་ཚོ་ད་ཨ་ལས་སྟོང་ཉིད་ག་རེ་སྐད་ཆ་བཤད་པ་ལ་སྔོན་ལ་སྟོང་ཉིད་ཁོ་རང་བློ་ལ་འཆར་ཚར་ན། ཨ་ནི་གཞི་ནས་སྟོང་ཉིད་ག་རེ་བྱེད་མ་བྱེད་སྐད་ཆ་བཤད་ན་དེ་བློ་ལ་འཆར་ལས་སླ་གི་རེད་བ། ཁ་ཅིག་ཁོང་དྲི་བ་ཚར་མ་སོང་ས། ངས་ཁོང་ལ་ཆུ་ཚོད་2་ལས་ཚར་ཤག་ཨ་ལས། བྱས་ན་ཤུགས་ལ་བྱས་པ། སྟོང་ཉིད་དང་། སྔོ་སྐྱེས་སྔོ་ན་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར།